སྐུ་ལས་གསན་གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་དེ་གཙོ་སྐྱོང་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ། ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་འཚར་ལོངས་བྱེད་མཁན་བོད་ཕྲུག་གི་གྲངས་འབོར་ལོ་རེ་བཞིན་མང་དུ་འགྲོ་བཞིན་ཡོད་པ་དང་། ཨ་ནི་བོད་ཀྱི་སྐད་ཡིག་གི་དང་རིག་གཞུང་སློབ་ཁྲིད་ཀྱི་གནས་བབ་བཅས་ཀྱི་སྐོར་ལ་ཡ་བགྲོ་གླེང་བྱེད་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྐད་ཡིག་དང་རིག་གནས་ལ་ཉམས་ཞིབ་གནང་མཁན་ཆུང་ཚེ་རིང་ལགས་དང་། ཨ་རིའི་མངའ་སྡེ་མི་ནི་སོ་ཊ་ནས་ས་གནས་བོད་ཡིག་སློབ་གྲྭའི་སློབ་སྤྱི་དབང་རྒྱལ་རིག་འཛིན་གུ་ལ་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། བལ་ཡུལ་གྱི་ནང་ལ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གསར་བྱུང་གི་གནས་ཚུལ་དང་། རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་འདི་ལོ་བོད་ཀྱི་ནང་ལ་ཞོ་སྟོན་དུས་ཆེན་རྒྱས་སྤྲོས་ཆེན་པོ་བྱེད་དགོས་པའི་བཙན་བཀའ་བཏང་སྟེ་གྲ་སྒྲིག་བྱེད་ཀྱི་ཡོད་ཀྱང་། ལྷ་སའི་མཐའ་འཁོར་དུ་རྒྱ་མིའི་དྲག་དམག་གིས་དམ་དྲག་བྱེད་ཀྱི་ཡོད་པའི་གནས་ཚུལ་དང་། ཡང་བོད་ཀྱི་ནང་ལ་ཁམས་ནག་ཆུའི་དགོན་པ་ཞིག་གི་ཐོག་ལ་རྒྱ་ནག་གིས་དམ་དྲག་བྱས་པའི་རྐྱེན་གྱིས་དགོན་པ་དེ་སྒོ་བརྒྱབ་དགོས་བྱུང་བའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་ལྟར་བོད་མིའི་སྒྲིག་འཛུགས་དང་བོད་དམངས་ཡོངས་ཀྱིས་བོད་བསྟན་སྲིད་ཀྱི་སླད་ལ་དམིགས་བསལ་གཟུངས་སྔགས་སྨོན་ལམ་གསོག་སྒྲུབ་གནང་གི་ཡོད་པའི་སྐོར་དང་། བོད་ཀྱི་ནང་ལ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཉེས་མིང་གི་འོག་ལ་བོད་མི་རྩོམ་པ་པོ་ཁག་ཅིག་དུས་བཀག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀས་འཇིགས་སྐུལ་བས་གཏོར་རྒོལ་བྱེད་སྲིད་པའི་ཉེན་ཁ་ལ་བརྟེན་ནས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཨ་མི་རི་ཀའི་མི་སེར་ཚོས་དོགས་ཟོན་སྦིར་སངས་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་དང་། ཡང་ཨི་ཇིབ་ཀྱི་ནང་ལ་སྲིད་དོན་གྱི་དུས་ཟིང་འབྱུང་བཞིན་པའི་སྐབས་འདིར་ཨ་མི་རི་ཀས་བར་འདུམ་ཞི་འགྲིག་ཡོང་ཐབས་གནང་གི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་ནང་ལ་ཉེ་ཆར་ཟླ་བ་སྔོན་མ་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་སོག་ཚང་དགོན་དུ་དགེ་འདུན་པ་དཀོན་མཆོག་བསོད་ནམས་ཀྱིས་རང་ལུས་མེར་སྲེག་གི་ཞི་རྒོལ་གནས་ཚུལ་དེ་བྱུང་ཙམ་གྱི་རྗེས་ལ། ད་རེས་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་བཞག་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར་བྱས་ན། ཁ་སང་ཕྱི་ཟླ་8་པའི་ཚེས་6་རེས་གཟའ་མིག་དམར་གྱི་ཉིན་མོ་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་དུ་སྔ་དྲོའི་དུས་ཙམ་དེར། རང་ལོ་38་ཡིན་པ་བོད་མི་ཀརྨ་ངེས་དོན་རྒྱ་མཚོ་ཞུ་བ་ཡིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་འདི་ཐོན་བཞག་གནས་ཚུལ་མིག་མཐོང་བྱུང་མཁན་ཚོས་བརྗོད་དོན་ལྟར་བྱས་པ་ཡིན་ན། ཁོང་གིས་སྐུ་ལུས་མེར་སྲེག་བཏང་བའི་རྗེས་སུ་བལ་པོའི་ཉེན་རྟོག་པ་ཚོ་འཕྲལ་དུ་འབྱོར་ཏེ་སྨན་ཁང་ཞིག་ཏུ་ཁྲིད་འདུག་ཀྱང་། རྗེས་སུ་ཁོང་སྐུ་གྲོངས་འདུག་ད་རེས་རང་ལུས་མེར་སྲེག་གཏོང་མཁན་བོད་མི་ཀརྨ་ངེས་དོན་རྒྱ་མཚོ་ཡི་ཕ་ཡི་མིང་ལ་འཇམ་དབྱངས་བཀྲ་ཤིས་དང་མ་མིང་ཨུ་རྒྱན་ཞུ་བ་དང་། ཕ་ཡུལ་འདམ་གཞུང་རྫོང་ཡངས་པ་ཅན་གྲོང་རྡལ་ནས་ཡིན་པ་རེད། ད་རེས་ཀྱི་གནས་ཚུལ་འདི་ནི་བལ་ཡུལ་གྱི་ནང་ལ་བོད་མིའི་རང་སྲེག་གནས་ཚུལ་ཐེངས་གཉིས་པ་དེ་ཡིན་པ་རེད། འདི་ལོ་ཕྱི་ཟླ་2་པའི་ཚེས་13་གྱི་ཉིན་མོ་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་གྲུའི་ནང་ལ་བོད་མི་སྒྲུབ་མཚོ་ཞུ་བ་ཡིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་བའི་རྗེས་ལ། བལ་ཡུལ་གཞུང་གིས་ཁོང་གི་སྐུ་ཕུང་བོད་མིར་རྩིས་སྤྲོད་མ་བྱས་པར་ཞུགས་འབུལ་བྱས་པའི་རྐྱེན་གྱིས་བོད་མི་རྣམས་ལ་བློ་ཕམ་དང་སེམས་སྡུག་གི་རྨ་ཁ་ཞིག་བཟོས་པའི་ན་ཟུག་དེ་ད་ལྟ་ཡང་ལྷག་མུས་ཡིན་པ་རེད། ཡང་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ད་རེས་ཀྱི་གནས་ཚུལ་དེ་བྱུང་བའི་རྗེས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ས་གནས་བོད་མི་དང་བོད་མིའི་ཚོགས་སྡེ་ཁག་གིས་མར་མེ་ཁྲོམ་སྐོར་ཞིག་ཀྱང་གནང་ཡོད་པ་རེད། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་རྣམས་ཀྱིས་ད་རེས་རང་ལུས་མེར་སྲེག་གི་ཞི་རྒོལ་གནས་ཚུལ་དེར་གདུང་སེམས་མཉམ་སྐྱེད་དང་སྨོན་ལམ་གསུང་འདོན་གནང་ཡོད་པ་དང་། དེའི་སྐབས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་རྟ་མགྲིན་ཧྲི་གཅོད་ལགས་ཀྱིས་གསུང་བཤད་གནང་སྟེ། བལ་ཡུལ་གཞུང་ལ་འབོད་སྐུལ་འདི་ལྟར་གནང་ཡོད་པ་རེད། སོ་སོའི་ངོས་ནས་ཅིག་རེ་བ་བྱས་ལ་ཡ། བལ་ཡུལ་གྱི་གཞུང་ངོས་ནས་དགོངས་པ་ཆེ་བཞེས་ཀྱི་ངོ་བོ་གི་ཐོག་ནས། རྒྱ་མི་གི་གནོན་ཤུགས་དང་འཇིགས་སྐུལ་གྱི་འོག་ལ་མ་ཡིན་པའི་གི་ཐོག་ནས། འགྲོ་བ་མི་ལ་མི་གཅིག་གི་ཡིན་པའི་གི་ཆེ་མཐོང་གི་ངོ་བོ་གི་ཐོག་ནས། ཨ་ནི་མཐའ་མའི་གི་ཨ་ནི་ནང་པའི་གི་ངོ་བོ་གི་ཐོག་ནས་སྒྲུབ་དགོས་ཡོད་ཀྱི་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ཐམས་ཅད་སྒྲུབ་པའི་གི་སླད་དུ། ཨ་ནི་ཕུང་པོ་འདི་ཨ་ནི་ང་རང་ཚོ་བོད་པའི་ལག་པ་ལ་ཡ་རྩིས་སྤྲོད་ཐུབ་པའི་གི་སོ་སོའི་ངོས་ནས་འདུག་རེ་བ་བྱེད་བསྡད་ཀྱི་ཡོད་ཞེས་ཞུ་ཡས་ཡིན། བོད་རང་བཙན་སློབ་ཕྲུག་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ད་རེས་ཀྱི་གནས་ཚུལ་འདིའི་སྐབས་སུ་ཡང་བལ་པོའི་ཉེན་རྟོག་པས་སྐུ་ཕུང་བཙན་འཕྲོག་བྱས་པ་དེ་ལ་ང་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ཅེས་དང་། བལ་ཡུལ་གཞུང་གི་ཐབས་སྐྱོ་བའི་བྱེད་སྟངས་འདིས། རྒྱ་ནག་གཞུང་གིས་བལ་ཡུལ་གྱི་ཐོག་ལ་དཔལ་འབྱོར་དང་སྲིད་དོན་གྱི་ཤུགས་རྐྱེན། དེ་བཞིན་ཐད་གཏོགས་གནོན་ཤུགས་ཀྱི་འོག་ལ་བོད་མིའི་ཐོག་ལ་ཡང་སུན་གཙེར་བརྡབ་གསིག་བྱེད་བཞིན་པའི་དངོས་ཡོད་གནས་ཚུལ་གྱི་ར་སྤྲོད་མངོན་གསལ་ཞིག་རེད་ཅེས་དང་། དེར་བརྟེན། རྒྱལ་སྤྱིའི་སྡེ་ཚོགས་ཀྱིས་བོད་མིའི་དཀའ་སྡུག་གནས་སྟངས་འདིའི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་ཡོང་བའི་འབོད་སྐུལ་ཞུ་གི་ཡོད་ཅེས་འཁོད་ཡོད་པ་རེད། བོད་ཀྱི་ནང་ལ་དམིགས་བསལ་བར་ལམ་ལོ་ཤས་ཀྱི་དུས་རིང་ལ་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་ཐོག་ལ་དམ་དྲག་ཇེ་ཆེར་བཏང་ཡོད་པ་དང་། ལྷག་པར་དུ་རྒྱལ་གཅེས་ཆོས་གཅེས་ཟེར་བའི་སྲིད་བྱུས་ལག་བསྟར་གྱི་འོག་ལ། བོད་ཀྱི་ཆོས་སྡེ་སྤྱི་དང་ལྷག་པར་དུ་བླ་མ་དགེ་འདུན་པ་རྣམས་ཀྱི་ཐོག་ལ་བཟོད་ཐབས་དཀའ་བའི་གནས་ཚུལ་ཇི་སྙེད་ཅིག་བྱུང་བཞིན་པ་རེད། ཉེ་ཆར་བོད་ནས་གནས་ཚུལ་ཞིག་བྱུང་བ། ངག་དབང་ཐར་པ་ལགས་ནས་འདི་གར་བརྒྱུད་སྤྲོད་བྱས་དོན་ལྟར་ན། ཉེ་ཆར་ཕྱི་ཟླ་7་པའི་ཚེས་30་ཉིན་མོ་བོད་ཁམས་ནག་ཆུ་ཁུལ་ཤག་རོང་པོ་དགོན་དགའ་ལྡན་དར་རྒྱས་གླིང་གི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་མཚམས་འཇོག་བྱེད་དགོས་བྱུང་སྟེ། དགེ་འདུན་པ་རྣམས་ཀྱང་དགོན་པར་བཟོད་ཐབས་བྲལ་ཏེ། དགོན་པ་དང་ཁ་བྲལ་ཏེ་དགོན་པ་སྟོང་པ་ཆགས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་ཡོད་འདུག་བོད་ཀྱི་ནང་ལ་མི་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་དགོན་པ་འདི་ལྟ་བུ་ཞིག་སྒོ་བརྒྱབ་དགོས་བྱུང་བའི་འཕྲལ་གྱི་རྒྱུ་རྐྱེན་འདི་ནི། 2010་ལོའི་ཕྱི་ཟླ་5་པའི་ཚེས་20་ཉིན་མོ་དགོན་པ་དེའི་བླ་མ་ཟླ་བ་རིན་པོ་ཆེ་མཆོག་གི་ཐོག་ལ། རོང་པོ་ཆོས་རྗེ་སྐུ་ཕྲེང་ལྔ་པ་མཆོག་གི་ཡང་སྲིད་རྩད་གཅོད་ཀྱི་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་བྱས་ཡོད་པའི་ཉེས་འཛུགས་ཀྱི་འོག་ལ་བླ་མ་ཟླ་བ་རིན་པོ་ཆེ་མཆོག་ལྷ་ས་ནས་འཛིན་བཟུང་བྱས་ཏེ་ཆབ་སྲིད་ཀྱི་ཉེས་མིང་གི་འོག་ལ་ཁོང་ལོ་7་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། དེ་བཞིན་བླ་མ་ཟླ་བ་རིན་པོ་ཆེ་མཆོག་མ་འོངས་པར་དགོན་པ་འདིར་བླ་མའི་ཁེ་དབང་མེད་ལུགས་ཀྱི་ཚོགས་འདུའི་ཐོག་ལ་ཁྱབ་བསྒྲགས་བྱས་པ་མ་ཟད། བླ་མའི་སྐུ་ཕྲེང་རྗེས་མའི་ཡང་སྲིད་ཀྱང་ངོས་འཛིན་བྱས་མི་ཆོག་པ་དང་། དགོན་པ་དང་འབྲེལ་བ་བྱས་མི་ཆོག་པའི་བཙན་དབང་གི་བཀའ་ཁྱབ་ཞིག་ཀྱང་བཏང་ཡོད་པ་རེད། ད་ཆ་བླ་མ་ཟླ་བ་རིན་པོ་ཆེ་མཆོག་དགུང་གྲངས་78་ལ་ཕེབས་ཡོད་པ་དང་། ཁོང་སྙུང་གཞི་ལྕི་པོ་ཞིག་བཞེས་པའི་རྐྱེན་གྱིས་ལྷ་སའི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་ཡོད་ཀྱང་། རྒྱ་མིའི་ཉེན་རྟོག་པས་ཉིན་མཚན་དབྱེར་མེད་དུ་མྱུལ་ཞིབ་བྱེད་པ་དང་སུན་གཙེར་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག་ད་ལྟ་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཕྱི་ཟླ་8་པའི་ཚེས་3་གྱི་ཉིན་མོ་ནག་ཆུ་ཁུལ་ནས་རྒྱ་མིའི་དམག་མིའི་རླངས་འཁོར་20་ལྷག་ཙམ་ཞིག་ཤར་རོང་པོ་དགོན་གྱི་ཕྱོགས་སུ་བསྐྱོད་བཞིན་པའི་གནས་ཚུལ་ཐོན་བཞག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྒྱ་མིའི་དམག་མི་200་ལྷག་ཙམ་ཞིག་ཤར་རོང་པོ་དགོན་པ་ནས་རྒྱང་ཐག་ཀི་ལོ་མི་ཊར་15་ཙམ་གྱི་ཉེ་འཁྲིས་སུ་གུར་ཕུབ་ནས་བསྡད་ཡོད་པར་བརྟེན། དགོན་པ་འདིའི་ཐོག་ལ་དྲག་གནོན་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་སྲིད་པའི་འཇིགས་སྣང་དངངས་སྐྲག་གི་འོག་ལ་མི་མང་རྣམས་གནས་ཡོད་པ་རེད། ཡང་ནག་ཆུའི་ནང་ལ་ལོ་ལྟར་སྲིད་གཞུང་གི་གོ་སྒྲིག་འོག་ལ་རྟ་རྒྱུག་ཞེས་དབྱར་སྐྱིད་གཏོང་རྒྱུར་ཉེ་བའི་སྐབས་འདིར། རྒྱ་ནག་གཞུང་གིས་གཞས་དང་ཞབས་བྲོ་འཁྲབ་མཁན་མི་སྣ་50་ལྷག་ཙམ་ཞིག་ལ་མགྲོན་འབོད་བྱས་ཡོད་ཀྱང་། ནག་ཆུ་དགོན་པའི་ཐོག་ལ་དམ་དྲག་བཙན་གནོན་གྱི་གནས་ཚུལ་འདི་དག་ལ་བརྟེན་ནས། ཁོང་ཚོས་དགའ་དགའ་སྤྲོ་སྐྱིད་གཏོང་ཐབས་མེད་ལུགས་བརྗོད་ནས། རྒྱ་ནག་གཞུང་གི་སྡིགས་ར་བསྐུལ་ཡང་རྩིས་མེད་བྱས་ཏེ། དབྱར་སྐྱིད་ནས་ཕྱིར་ལོག་བྱས་ཡོད་པའི་གནས་ཚུལ་ཐོན་བཞག་ད་ལྟའི་ཆར་དགོན་པ་འདིའི་ཐོག་ལ་དམ་དྲག་བྱེད་མུས་ཡིན་པ་མ་ཟད། སེར་སྐྱ་མང་ཚོགས་རྣམས་འཇིགས་སྣང་དངངས་སྐྲག་གི་གནས་སྟངས་ཤིག་འོག་ལ་གནས་མུས་ཡིན་པ་རེད། རྒྱ་ནག་གཞུང་གིས་འདི་ལོ་ཞོ་སྟོན་གྱི་དུས་ཆེན་རྒྱས་སྤྲོས་ལྡན་པ་ཞིག་བྱེད་དགོས་པའི་བཙན་བཀའ་བཏང་སྟེ། གླུ་གཞས་འཁྲབ་སྟོན་རྒྱ་ཆེ་ཞིག་གི་གྲ་སྒྲིག་བྱེད་བཞིན་ཡོད་ཀྱང་། ལྷ་སའི་ཉེ་འཁོར་དུ་རྒྱ་མིའི་དྲག་དམག་གིས་མཐའ་བསྐོར་ཏེ། དམ་དྲག་གི་རྣམ་པ་ཞིག་ཀྱང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། འདི་ནི་ཉེ་ཆར་རྒྱལ་ས་ལྷ་སར་ཞོ་སྟོན་མ་ཚོགས་གོང་བོད་མི་རྣམས་ཀྱིས་གྲ་སྒྲིག་བྱས་པའི་རྣམ་པ་རེད། ཞོ་སྟོན་དུས་སྟོན་སྲུང་བརྩི་བྱེད་ས་ནི་གདན་ས་འབྲས་སྤུངས་གཙོ་བོ་ཡིན་པས། CCTV་བརྙན་འཕྲིན་ལས་འབྲས་སྤུངས་དགོན་པའི་དོ་དམ་ཚོགས་ཆུང་གི་འགན་འཛིན་གཞོན་པ་བློ་བཟང་ཞུ་མཁན་གྱིས། 展佛台周边的山上的这个路面。 དད་ལྡན་པ་རྣམས་རི་རྩེ་ལ་ཡར་མར་ཕེབས་བདེ་བའི་ཆེད་དུ་གོམ་བགྲོད་ལམ་རྒྱ་ཆེ་བ་དང་བསྐྱར་གསོ་བྱས་ཡོད་ཅེས་བརྗོད་འདུག་གཞུང་འབྲེལ་ཐོག་དུས་སྟོན་ལ་གྲ་སྒྲིག་གནང་བ་དང་། དུས་སྟོན་དང་སྟབས་བསྟུན་རོལ་དབྱངས་འདུ་འཛོམས་ཆེ་ཁག་ཞིག་ཀྱང་གྲ་སྒྲིག་བྱས་ཡོད་ཅིང་། གཞུང་འབྲེལ་ཐོག་བདེ་སྐྱིད་ཀྱི་རྣམ་པ་ལྡན་པའི་བོད་བཤམས་སྟོན་བྱས་པ་དང་། དུས་སྟོན་དངོས་སུ་འགོ་བཙུགས་པའི་ཉིན་མོ། ཕྱི་ཟླ་8་པའི་ཚེས་6་ཞོ་སྟོན་འཚོགས་པའི་ཉིན་དང་པོར། རྒྱ་ནག་གཞུང་གིས་གཉེར་བའི་བོད་ལྗོངས་འཕྲིན་དྲ་ཟེར་བའི་དྲ་ཚིགས་ལས། སྲོལ་རྒྱུན་ཞོ་སྟོན་གྱི་འབྱུང་ཁུངས་སྐོར་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱི་གསུང་འབུམ་ལས་ཟུར་འདོན་བྱས་པ་ཞིག་གསར་འགྱུར་ནང་བཀོད་པ་དང་། ལྷ་སའི་ཞོ་སྟོན་གྱི་སྐར་ཆེན་ཞེས་པའི་གླུ་གཞས་འགྲན་བསྡུར་སྤེལ་འགོ་ཚུགས་པའི་པར་མང་པོ་བཏོན་འདུག་འབྲས་སྤུངས་དགོན་པའི་ཞོ་སྟོན་གྱི་ཉིན་དང་པོར་སངས་རྒྱས་བཅོམ་ལྡན་འདས་ཀྱི་གོས་སྐུ་ཆེན་པོ་ཞིག་བཤམས་པ་དང་། བདུན་ཕྲག་གཅིག་གི་རིང་ལྷ་མོ་འཁྲབ་སྟོན་སོགས་བྱས་ཏེ་ཞོ་སྟོན་སྲུང་བརྩི་ཞུ་སྲོལ་ཡོད་ཅིང་། ཡང་ཞོ་སྟོན་དུ་དངོས་སུ་ཕྱིན་མཁན་ས་གནས་བོད་མི་ཚོའི་མྱོང་བ་དང་མཐོང་བ་ནི་གཞུང་གིས་བཀོད་སྒྲིག་བྱས་པ་ལས་འགལ་འདུ་འགྲོ་གི་འདུག་དབྱར་ཁའི་དུས་སྟོན་འདིའི་སྐབས་སུ་མི་འབོར་ཆེན་པོ་འཛོམས་ས་ཞིག་ཡིན་ཀྱང་། ལྟད་མོ་བ་ལས་སྲུང་སྐྱོབ་མི་སྣ་མང་བ་བཀྲམ་ཡོད་པ། ས་གནས་བོད་མིས་གནས་ཚུལ་ཡོང་ཁུངས་བརྒྱུད་ནས་ཤེས་ཀྱི་འདུག་ལ། དངོས་ཡོད་གནས་སྟངས་འགྲེལ་བཤད་བརྒྱབ་པའི་སྐབས་སུ། ས་གནས་བོད་མིས་འདི་ལ་དམྱལ་བའི་འཕྲང་ལམ་ཞེས་འབོད་འདུག་སྲུང་སྐྱོབ་མི་སྣ་དཔུང་རྟགས་དམར་པོ་བཏགས་པ་མང་པོ་ཡོད་པ་རྣམས་ནི་གྲགས་ཅན་ཉེན་རྟོག་པ་རེད་ཟེར་བ་དང་། དུས་སྟོན་གྱི་སྐབས་སུ་ཕྱི་གླིང་པ་གང་འཚམ་མཉམ་ཞུགས་བྱས་པ་ཡང་གནས་ཚུལ་ཡོང་ཁུངས་ཀྱིས་བརྗོད་ཀྱི་འདུག་རྒྱལ་ས་ལྷ་སར་ད་སྐབས་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མང་དུ་སོང་ཡོད་ཚུལ་འདུག་ཀྱང་། སྲུང་སྐྱོབ་ཧ་ཅང་དམ་པོ་ཡོད་པས་ས་གནས་བོད་མི་ཚོས་ཕྱི་གླིང་པས་དངོས་ཡོད་གནས་ཚུལ་ཤེས་ཐབས་བྲལ་བ་རེད་ཟེར་བ་དང་། ཞོ་སྟོན་ལྟ་བུ་དུས་ཆེན་ཆེ་ཁག་གིས་རང་དབང་མེད་པའི་ཕྱོགས་ཤིག་མཚམས་བརྒྱད་སླར་ཡང་སྣང་ངོར་དྲན་སྐུལ་བཏང་བ་ཆགས་ཀྱི་འདུག་ཅེས་བཤད་འདུག་དེ་བཞིན་གནད་དོན་དབྱེ་ཞིབ་པས་བོད་ནང་དུ་དམ་དྲག་བྱེད་སྟངས་ནི་རྒྱ་གར་དང་ཨ་རི་ལྟ་བུར་དུས་ཆེན་སྐབས་སུ་གཞུང་གིས་མི་མང་ལ་གནོད་པའི་གཞི་སྔོན་འགོག་དང་གདོང་ལེན་བྱེད་རྒྱུ་དང་མི་འདྲ་བར། བོད་དུ་རྒྱ་ནག་གཞུང་གིས་མི་མང་གི་རང་དབང་གི་རྣམ་འགྱུར་དང་འབོད་སྒྲ་རིགས་འགོག་རྒྱུར་ལས་དོན་ཨང་དང་པོར་བརྩི་བཞིན་པར་བརྟེན། ཤར་ནུབ་ཀྱི་སྲུང་སྐྱོབ་བྱེད་སྟངས་ལ་ཁྱད་པར་ཆེན་པོ་ཡོད་རེད་ཅེས་བརྗོད་ཀྱི་འདུག་བོད་ཀྱི་དགོན་པའི་དབྱར་གནས་སྐབས་དང་བསྟུན་ཞོ་ཡི་སྟོན་མོ་གཏོང་སྲོལ་ཡོད་པ་ལྟར་ཞོ་སྟོན་ཞེས་འབོད་པ་དང་། ལོ་ངོ་བརྒྱ་ཕྲག་གསུམ་ལྷག་གི་ཡར་སྔོན་ནས་ལོ་ལྟར་ལྷ་སར་ཞོ་སྟོན་འཚོགས་སྲོལ་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་ལྷོ་ཕྱོགས་བཙན་བྱོལ་བོད་མིའི་གདན་ས་ཁག་དང་གཞིས་ཆགས་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་རླབས་ཆེན་ཞིག་བསྐྱངས་གནང་མཛད་པའི་རྗེས་སུ། གདན་སའི་བླ་ཆེན་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ནས་བྱང་ཕྱོགས་སུ་ལ་དྭགས་ཀྱི་ནང་ལ་ཞི་བའི་ཚལ་ཕོ་བྲང་དུ་ཕེབས་ཏེ། ཕྱི་ཟླ་8་པའི་ནང་ལ་གཟའ་འཁོར་གསུམ་ཙམ་གྱི་རིང་ལ་བོད་བསྟན་སྲིད་ཀྱི་སླད་ལ་སྐུ་མཚམས་བཅད་རྒྱར་བཞུགས་རྒྱུའི་དགོངས་གཞི་ཡོད་ལུགས་གསུངས་ཡོད་པ་ལྟར། ཉེ་ཆར་བཀའ་དྲུང་ཡིག་ཚང་ནས་བཀའ་ཡིག་ཞིག་ཕེབས་དོན་གྱི་སྙིང་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མཚམས་དུ་བཞུགས་ཡུན་འདིའི་རིང་ལ། གདན་ས་ཆོས་སྡེ་ཁག་དང་སེར་སྐྱ་མང་ཚོགས་ཡོངས་ཀྱིས་ཕྱི་ཟླ་8་པའི་ཚེས་5་ནས་30་བར་ཉི་མ་རེར་མ་ཎི་སྟོང་ཚར་རེ་དང་། ཤེས་རབ་སྙིང་པོ་ཚར་གཉིས་དང་། འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་འཕགས་བསྟོད་ཚར་གཅིག་དང་། ད་ག་ནང་བཞིན་དཔལ་ལྡན་ལྷ་མོའི་གཟུངས་སྔགས་དང་། ཕུར་པའི་གཟུངས་སྔགས་དང་། རྟ་མགྲིན་གྱི་གཟུངས་སྔགས་བཅས་བོད་བསྟན་སྲིད་ཀྱི་ཕན་བདེའི་སླད་ལ་ཞབས་རིམ་གསོག་སྒྲུབ་བྱེད་རྒྱུར་བརྡ་ཁྱབ་ཞིག་བཏང་གནང་ཡོད་པ་གཞིར་བཟུང་། བོད་མི་ཡོངས་ཀྱིས་དེང་སྐབས་གཟུངས་སྔགས་སྨོན་ལམ་གསོག་སྒྲུབ་གནང་བཞིན་པ་དང་ཆབས་ཅིག་རྣམ་དཀར་དགེ་སྦྱོར་གྱི་བྱ་བར་བརྩོན་བཞིན་པ་རེད། ཡང་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་ཆབ་སྲིད་ཀྱི་ཉེས་མིང་གི་འོག་ལ་བོད་ཀྱི་རྩོམ་པ་པོ་ཁག་ཅིག་ལ་དུས་བཀག་ཁྲིམས་གཅོད་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ད་ལྟ་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་ཁོངས་ཀྱི་རྩོམ་པ་པོ་གངས་སྐྱེས་སྒྲུབ་པ་སྐྱབས་གཙོ་བྱས་པའི་བསམ་འགྲུབ་དང་གཡུ་སྦྲང་། དྲན་གསལ། ཤེར་རྒྱལ་བཅས་བོད་མི་ལྔ་གསང་བའི་ཐོག་བོད་དོན་ལས་འགུལ་སྤེལ་བའི་ཉེས་མིང་གི་འོག་བཙོན་འཇུག་ཁྲིམས་ཐག་བཅད་འདུག་ཕྱི་ལོ་2012་ལོར་འཛིན་བཟུང་བྱས་པའི་རྩོམ་པ་པོ་གངས་སྐྱེས་སྒྲུབ་པ་སྐྱབས་ཟླ་བ་འདིའི་ནང་བར་དུ་རྒྱ་ནག་གཞུང་གིས་ཁྲིམས་འགལ་གྱིས་བཀག་ཉར་བྱས་པ་དང་། ཟླ་བ་འདིའི་ཚེས་1་ཉིན་ཁོ་ལ་བོད་དོན་ལས་འགུལ་སྤེལ་བའི་ཉེས་མིང་གི་འོག་ལོ་5་དང་ཟླ་6་གི་བཙོན་འཇུག་ཁྲིམས་ཐག་བཅད་འདུག་གངས་སྐྱེས་སྒྲུབ་པ་སྐྱབས་ནི་གསེར་རྟ་རྫོང་རག་ཁྲིམས་ཀེ་ཕན་སྡེ་བ་གི་མི་ཡིན་ལ། སློབ་གྲྭ་མཐར་ཕྱིན་རྗེས་སྔ་ཕྱི་རུ་དགེ་རྒན་གྱི་ཕྱག་ལས་གནང་བ་དང་། ཁོ་འཛིན་བཟུང་བྱས་པའི་སྐབས་བོད་མིས་བཙུགས་པའི་སྒེར་གཉེར་སློབ་གྲྭ་ཞིག་གི་ནང་དུ་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་པ་རེད། ཁོང་གིས་སྔ་ཕྱི་རུ་ལས་དབང་གི་རྒྱང་འབོད་དང་། སྤྱི་ལོ་2008་ལོའི་ཞི་རྒོལ་དང་འབྲེལ་བ་ཡོད་པའི་ས་གཞི་ཁྲག་དྲི་དམར་པོ་ཅེས་པ་སོགས་དེབ་ཕྲེང་ལྔ་བརྩམས་ཡོད། ཡང་གསེར་རྟ་རྫོང་ཁོངས་ཀྱི་མགོན་ཆགས་སྡེ་བ་ནས་ཡིན་པའི་བསམ་འགྲུབ་ལགས་ཀྱང་སྤྱི་ལོ་2012་ལོའི་ཕྱི་ཟླ་6་པའི་ནང་འཛིན་བཟུང་དང་། ཟླ་བ་འདིའི་ནང་གི་ཚེས་1་ཉིན་ཁོང་ལ་གསང་བའི་ཐོག་ནས་བོད་དོན་ལས་འགུལ་སྤེལ་བའི་ཉེས་མིང་གི་འོག་ནས་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཡང་བསམ་འགྲུབ་ལགས་དང་མཉམ་དུ་འཛིན་བཟུང་བྱས་པའི་གཡུ་སྦྲང་ལགས་ལ་ལོ་2་དང་། དེ་བཞིན་བོད་མི་དྲན་གསལ་ལ་ལོ་3། ཤེར་རྒྱལ་ལ་ལོ་2་བཅས་གསང་བའི་ཐོག་ནས་བོད་དོན་ལས་འགུལ་སྤེལ་བའི་ཉེས་མིང་གི་འོག་བཙོན་འཇུག་ཁྲིམས་ཐག་བཅད་འདུག་གཡུ་སྦྲང་དང་དྲན་གསལ། ཤེར་རྒྱལ་སོགས་གསེར་རྟ་རྫོང་ཁོངས་ཀྱི་མི་ཡིན་པ་ལས། ཁོ་ཚོའི་འདྲ་པར་དང་ཡང་ན་ལོ་ཚོད། དེ་བཞིན་གྲོང་སྡེ་ཁྱིམ་ཚང་གང་ནས་ཡིན་མིན་སོགས་ཀྱི་གནས་ཚུལ་ད་ལྟའི་ཆར་ཤེས་རྟོགས་ཐུབ་ཀྱི་མེད། ཕྱི་ལོ་2012་ལོའི་རྒྱ་ནག་གི་ལོ་སར་སྐབས་སུ་གསེར་རྟ་ས་ཆའི་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གིས་ཞི་བའི་ངོ་རྒོལ་གནང་མཁན་གྱི་གསེར་རྟ་མི་མང་གི་ཁྲོད་དུ་དྲག་གནོན་བྱུང་ཡོད་པ་མ་ཟད། དེ་ནས་བཟུང་རྒྱ་ནག་གཞུང་གིས་གསེར་རྟ་ས་ཁུལ་གྱི་བོད་མི་སྔ་ཕྱི་རུ་འཛིན་བཟུང་མང་པོ་བྱས་ཡོད་པ་དང་། ཁྲིམས་ཐག་བཅད་པའི་གནས་ཚུལ་ཡང་རིམ་བཞིན་ཕྱི་ལ་ཐོན་གྱི་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་འཇིགས་སྐུལ་བས་གཏོར་རྒོལ་བྱེད་སྲིད་པའི་ཉེན་ཁ་ལ་བརྟེན་ནས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཨ་མི་རི་ཀའི་མི་སེར་ཚོར་དོགས་ཟོན་སྦིར་སངས་བྱེད་དགོས་པའི་ཉེན་བརྡ་ཞིག་བཏང་བ་དང་འབྲེལ། གཞུང་ཚབ་ཁང་མང་པོ་ཞིག་ཀྱང་སྒོ་བརྒྱབ་ཡོད་པའི་རྒྱུ་མཚན་ཇི་ཡིན་གྱི་སྐོར་ལ་གནས་ཚུལ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་གཞུང་གིས་ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་འཛམ་གླིང་ཡུལ་ཁག་གི་ནང་ལ་གཞུང་ཚབ་ཁང་22་སྒོ་བརྒྱབ་ཡོད་པ་དང་། བདེ་འཇགས་ཀྱི་རྒྱུ་མཚན་ལ་བརྟེན་ནས་ཁ་སང་རེས་གཟའ་མིག་དམར་གྱི་བར་དུ་གཞུང་ཚབ་ཁང་19་མུ་མཐུད་ནས་སྒོ་བརྒྱབ་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གནས་ཚུལ་ཁག་ལ་དཔྱད་ཞིབ་ནན་ཟབ་བྱས་པའི་རྗེས་སུ་ཐག་གཅོད་འདི་ལྟར་བྱས་པ་ཡིན་ཅེས་གསུངས་ཡོད་པ་རེད། We continue to refine our assessment of the threat. We continue སྡིགས་སྐུལ་གྱི་ཉེན་ཁ་དེ་དག་ལ་ང་ཚོས་མུ་མཐུད་ནས་དཔྱད་ཞིབ་བྱེད་ཀྱི་ཡོད། ང་ཚོར་གནས་ཚུལ་གསར་པ་འབྱོར་རིམ་བཞིན་བདེ་འཇགས་གནས་སྟངས་ལ་དཔྱད་ཞིབ་ཡང་བྱེད་ཀྱི་ཡོད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་ད་རེས་ཀྱི་གཏོར་རྒོལ་འདི་དག་ནི་དཀྱིལ་ཤར་མངའ་ཁུལ་དང་བྱང་ཕྱོགས་ཨ་ཧྥེ་རི་ཀ་མངའ་ཁུལ་ནས་ཡོང་ཉེན་ཆེ་བ་ཡོད་ལུགས་གསུངས་ཡོད་པ་རེད། ཡེ་མེན་ཡུལ་གྱི་ནང་ལ་ཨལ་ཁ་ཏ་འཇིགས་སྐུལ་བ་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ཡོད་པའི་རྐྱེན་གྱིས། ཡེ་མེན་གྱི་རྒྱལ་ས་ས་ནའི་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་སྒོ་བརྒྱབ་ཡོད་པ་རེད། གནས་ཚུལ་ཐོན་གསལ་ཁག་ལ་གཞིགས་ན། ད་རེས་ཨ་མི་རི་ཀའི་གཞུང་ཚབ་ཁང་སྒོ་བརྒྱབ་རྒྱུ་དང་། ཨ་མི་རི་ཀའི་མི་སེར་ཚོར་ཕྱི་རྒྱལ་འགྲུལ་བཞུད་བྱེད་པའི་སྐབས་ལ་དོགས་ཟོན་སྦིར་སངས་བྱེད་དགོས་པའི་བརྡ་ཁྱབ་བཏང་དགོས་དོན་ནི། པ་ཀི་སི་ཐན་གྱི་ནང་ལ་ཡོད་པའི་ཨལ་ཁ་ཏ་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨ་མིན་ཨལ་ཛ་ཝི་རེ་དང་ཨ་རབ་ཕྱེད་གླིང་གི་ནང་ཡོད་པའི་ཨལ་ཁ་ཏའི་འགོ་ཁྲིད་དེ་གཉིས་ཀྱི་དབར་ལ་གསང་བའི་གནས་འཕྲིན་འབྲེལ་མཐུད་བྱས་པ་ཁག་བརྒྱུད་ནས། འཇིགས་སྐུལ་བའི་གཏོར་རྒོལ་དེ་དག་བྱེད་སྲིད་པའི་ཉེན་ཁ་དེ་ཤེས་རྟོགས་བྱུང་ཡོད་པ་རེད། ཨ་མི་རི་ཀའི་གཞུང་ཚབ་ཟུར་པ་སྐུ་ཞབས་ཇེམ་སི་ཇེ་ཧྥ་རི་གིས། It's coded language. It's language that talks around the subject. It's in རྩ་བའི་གསང་བརྡ་བརྒྱུད་ནས་གནས་འཕྲིན་གཏོང་ལེན་བྱེད་པ་དེ་དག་གི་ནང་དོན་ཤེས་རྟོགས་ཡོང་རྒྱུ་ཁག་པོ་རེད་ཅེས་གསུངས་ཡོད་པ་རེད། Figure out they're gonna hit something, they're gonna hit something big. ད་རེས་ཨ་མི་རི་ཀས་ཉེན་བརྡ་བཏང་བའི་རྗེས་སུ་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི་དང་ནོར་ཝེ་བཅས་ཀྱིས་ཀྱང་གཟའ་འཁོར་འདིའི་རིང་ལ་གཞུང་ཚབ་ཁང་ཁག་སྒོ་བརྒྱབ་དགོས་ཡོད་པ་རེད། དཀྱིལ་ཤར་མངའ་ཁུལ་གྱི་བསྟི་གནས་ཁང་གི་ཉམས་ཞིབ་པ་གྷི་རེམ་སྦེ་ནར་མན་གྱིས། You, as a diplomatic security person, wants to close the embassy down. གནས་སྟངས་སྲ་བརྟན་མེད་པའི་མངའ་ཁུལ་ཞིག་གི་ནང་ལ་གཞུང་ཚབ་ཁང་གི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་བྱུང་ཚེ། སྣང་ཆུང་ཟུར་འཇོག་བྱེད་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཕྱི་འབྲེལ་ལས་ཁུངས་ཀྱི་བདེ་སྲུང་མི་སྣ་ཞིག་གི་ཆ་ནས། གནས་ཚུལ་ཚབས་ཆེ་ཞིག་ཡོང་སྲིད་པའི་ཉེན་ཁ་ཞིག་ལ་ལྷོད་ཡངས་གཏོང་ཐབས་མེད་པས་གཞུང་ཚབ་སྒོ་བརྒྱབ་རྒྱུ་རེད། གནས་ཚུལ་དཔྱད་ཞིབ་པ་ཁག་གིས། གཏོར་རྒོལ་གྱི་ཉེན་བརྡ་དེ་རིགས་ཀྱིས་གཞུང་ཚབ་ཀྱི་ལས་དོན་ཁག་ལ་འགོག་རྐྱེན་བྱེད་སྲིད་ཀྱང་། མིའི་ཚེ་སྲོག་ཤོར་བ་ལས་དཀའ་ངལ་ལ་གདོང་ལེན་བྱས་ན་སྟབས་བདེ་བ་ཡོད་ལུགས་གསུངས་ཡོད་པ་རེད། ཨི་ཇིབ་ཡུལ་གྱི་ནང་ལ་སྲིད་དོན་གྱི་དུས་ཟིང་ཆེན་པོ་ཞིག་བྱུང་བཞིན་པའི་སྐབས་འདིར། ཨ་མི་རི་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཨི་ཇིབ་ཀྱི་ནང་ལ་བར་འདུམ་ཞི་འགྲིག་ཞིག་ཡོང་ཐབས་གནང་རྒྱུར་འབད་བརྩོན་གནང་བཞིན་པའི་གནས་ཚུལ་ཞིག་གཟིགས་རོགས་གནང་། དེང་སྐབས་ཁ་གཏད་ཕྱོགས་གཉིས་སུ་གྱེས་པའི་རྒྱལ་ཁབ་ཨི་ཇིབ་ཀྱི་ནང་ལ། ཨི་སི་ལམ་ཆོས་ཞེན་ཅན་ཚོས་དྲག་པོའི་དམག་སྡེ་ལ་ངོ་རྒོལ་བྱེད་པ་དང་། ཡང་དྲག་པོའི་འགོ་ཁྲིད་ཚོས་ཨི་སི་ལམ་ཆོས་ཞེན་ཅན་ཚོར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཕྱོགས་གཉིས་ཀས་ཨ་མི་རི་ཀར་མི་དགའ་བའི་ཁོང་ཁྲོ་བྱེད་རྒྱུར་བློ་སེམས་གཅིག་སྒྲིལ་ཡིན་པ་རེད། ཉེ་ཆར་དྲག་པོའི་དམག་སྤྱི་ཨབ་དལ་ཧྥ་ཏཱ་ཨེལ་སི་སི་ཡིས་ཁོང་ཁྲོ་ཆེན་པོས་ཨ་མི་རི་ཀས་ཨི་ཇིབ་མི་མང་ལ་ཉེ་ཆར་རྒྱབ་གཏོད་བྱས་པ་དེ་ནམ་ཡང་བརྗེད་ཐབས་མེད་ཅེས་གསུངས་ཡོད་པ་རེད། དམག་སྤྱི་སི་སི་གི་མཐོང་ཚུལ་ལྟར་བྱས་པ་ཡིན་ན། ཉེ་ཆར་ཁོང་གིས་ཨི་སི་ལམ་ཆོས་ཞེན་ཅན་གྱི་ཕྱོགས་གཏོགས་སྲིད་འཛིན་མོ་ཧ་མད་མོར་སི་གནས་དབྱུང་བཏང་པ་དེ་ལ་ཨ་མི་རི་ཀས་མོས་མཐུན་རྒྱབ་སྐྱོར་ཁ་གསལ་ཞིག་མ་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ཁ་ཆེ་སྤུན་ཟླ་ཚོགས་པ་ཟེར་བའི་ཨི་སི་ལམ་ཆོས་ཞེན་ཅན་གྱི་ཚོགས་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་ཚོར་སྣང་ཞིག་བྱུང་ཡོད་པ་རེད། འོན་ཀྱང་ཁ་ཆེ་སྤུན་ཟླ་ཚོགས་པས་དྲག་པོའི་དམག་སྡེ་ཡིས་ཉེ་ཆར་སྲིད་འཛིན་གནས་དབྱུང་བཏང་པའི་ཆབ་སྲིད་ཀྱི་དུས་འགྱུར་དེའི་རྒྱབ་ཏུ་ཨ་མི་རི་ཀའི་ལག་འབྲེལ་ཡོད་པའི་བློ་དོགས་ཡང་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་ཨི་ཇིབ་ཀྱི་ནང་ལ་ཉེ་ཆར་ཆབ་སྲིད་ཀྱི་དུས་འགྱུར་གནས་སྟངས་འདིའི་སྔོན་ནས་ཨ་མི་རི་ཀར་མི་དགའ་བའི་བསམ་ཚུལ་ཇེ་ཆེར་འགྲོ་བཞིན་ཡོད་པ་རེད། 2011་ལོ་ལ་ཡུལ་འདིའི་ནང་ལ་རྒྱུན་རིང་གི་སྲིད་དབང་སྒེར་གཅོད་པ་འགོ་ཁྲིད་ཧོ་སི་ནི་མུ་བྷ་རག་ལ་མི་མང་གིས་ངོ་རྒོལ་གྱེན་ལངས་བྱས་པའི་སྐབས་དེར། ཨ་མི་རི་ཀས་ཕྱོགས་རིས་མ་བྱས་པར་བར་གནས་སྡོད་ཐབས་བྱས་པ་འདིས། ཨི་ཇིབ་མི་མང་ངོ་རྒོལ་བ་ཚོ་དང་གཞུང་སྲིད་དབང་འཛིན་པ་ཕྱོགས་གཉིས་ཀ་ཨ་མི་རི་ཀར་མི་དགའ་བའི་བར་སྟོང་གི་བསམ་བློ་དེ་ཇེ་ཆེར་ཕྱིན་ཡོད་པ་རེད། དེར་བརྟེན་དེང་སྐབས་ཨ་མི་རི་ཀ་འདི་བཞིན་ཨི་ཇིབ་མི་མང་གི་བདེ་དོན་སྲུང་སྐྱོབ་བྱེད་མཁན་ཡུལ་དེའི་མཐུན་གྲོགས་རྙིང་པ་ཞིག་ཡིན་པའི་ཆེ་མཐོང་དེ་ཡང་ཉམས་ཆག་འགྲོ་བཞིན་པ་མ་ཟད། དཔལ་འབྱོར་གཏོང་ཕོད་ཅན་གྱི་མཐུན་ཕྱོགས་རྒྱལ་ཁབ་ཞིག་ཡིན་པའི་འབྲེལ་བ་དེར་ཡང་འགྱུར་བ་འགྲོ་ཉེན་ཆགས་ཡོད་པ་རེད། ཨ་མི་རི་ཀས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་རང་གི་བདེ་སྲུང་འཐབ་ཇུས་ཀྱི་ཐད་ལ་མཐུན་ཕྱོགས་རྒྱལ་ཁབ་ཨི་ཇིབ་ལ་ད་བར་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལོ་རེར་ཨ་སྒོར་ཐེར་འབུམ་1་ལྷག་ཙམ་ཞིག་གི་མཐུན་འགྱུར་རོགས་རམ་གནང་གི་ཡོད་པ་རེད། འོན་ཀྱང་ཉེ་ཆར་སྲིད་འཛིན་མོར་སི་གནས་དབྱུང་བཏང་བའི་རྗེས་སུ་ཨི་ཇིབ་ཀྱི་འགོ་ཁྲིད་གསར་པ་ཚོ་ལ་པར་ཤི་ཡའི་མཚོ་ཁུག་མངའ་ཁུལ་གྱི་རྒྱལ་ཁབ་ཁག་གིས་ཨི་ཇིབ་ལ་ཨ་སྒོར་ཐེར་འབུམ་12་ལྷག་ཙམ་ཞིག་གི་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེའི་བར་ན་ཨི་ཇིབ་ཀྱི་ནང་ལ་གནས་དབྱུང་བཏང་བའི་སྲིད་འཛིན་མོ་ཧ་མད་མོར་སི་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཚོས་ཁོང་གི་སྲིད་དབང་དེ་བསྐྱར་གསོ་བྱེད་དགོས་པའི་སྐད་འབོད་བྱེད་བཞིན་པ་དང་དུས་མཉམ་དུ། དྲག་པོའི་དམག་སྡེ་ཡིས་རྒྱབ་གཉེར་བྱེད་པའི་བར་བརྒལ་གཞུང་གིས་རྩ་ཁྲིམས་ལེགས་བཅོས་དང་། གྲོས་ཚོགས་འོས་བསྡུ་དང་དེ་རྗེས་སྲིད་འཛིན་འོས་བསྡུ་བྱེད་རྒྱུའི་ལམ་སྟོན་འཆར་གཞི་ཞིག་ལག་ལེན་དོན་འཁྱོལ་ཡོང་ཐབས་བྱེད་བཞིན་པའི་སྐབས་འདིར། ཨ་མི་རི་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་རྙིང་པ་ཨི་ཇིབ་དང་མཉམ་དུ་རྒྱུན་རིང་གི་འབྲེལ་ལམ་ལ་སྐྱོན་ཆག་བྱུང་བ་དེ་དག་བསྐྱར་བཅོས་གནང་རྒྱུར་འབད་བརྩོན་བྱེད་བཞིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་བ་ཡོད་པའི་གསར་འགྱུར་དང་དམིགས་བསལ་ལས་རིམ་ཁག་ཅིག་གསན་རྒྱུ་ཡོད། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་ཡོད་པ་དང་ཕྱོགས་མཚུངས། དྲ་བརྙན་གྱི་གླེང་མོལ་དང་དྲ་བརྙན་གྱི་གསར་འགྱུར། དྲ་སྣང་གི་བོད་དང་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་བཅས་དུས་ཡུན་ག་དུས་ཡིན་ཀྱང་གཟིགས་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་འདས་པའི་ལོ་བཅུ་ཕྲག་གཉིས་ཙམ་གྱི་རིང་ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་ལ་བོད་མི་གཞིས་ཆགས་གནས་སྤོས་བྱེད་མཁན་གྱི་གྲངས་འབོར་མང་དུ་སོང་ཡོད་པ་དང་ཆབས་ཅིག་ཨ་ནི་བོད་ཕྲུག་འཚར་ལོངས་བྱེད་མཁན་གྱི་གྲངས་འབོར་ཡང་ལོ་རེ་བཞིན་མང་དུ་འགྲོ་བཞིན་ཡོད་པ་རེད། ཨ་རི་སོགས་ནུབ་ཕྱོགས་ཡུལ་གྲུ་མང་པོ་ཞིག་གི་ནང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་སོགས་ཀྱིས་བོད་མིའི་ཚོགས་སྡེ་ཁག་གིས་ཨ་ནི་རེས་གཟའ་སྤེན་པ་དང་ཉི་མ་ཨ་ནི་བོད་ཡིག་སློབ་གྲྭ་འཛིན་སྐྱོང་བྱས་ཏེ་བོད་ཡིག་དང་བོད་ཀྱི་རིག་གཞུང་སློབ་ཁྲིད་ཀྱི་འགན་འཁུར་ལེན་གྱི་ཡོད་ན་ཡང་། གཅིག་གྱུར་གྱི་དམིགས་ཚད་དང་བསླབ་གཞི་སོགས་མེད་པ་དེ་གིས་ད་དུང་གནས་སྟངས་དེའི་འོག་ལ་ཡང་ལོ་མང་པོ་འདུག་སེ་གནས་དགོས་བྱུང་བ་ཡིན་ན། ཨ་ནི་ཅིག་དཀའ་ངལ་མང་པོ་འཕྲད་ཉེན་ཡོད་པའི་གླེང་སློང་ཡོང་བཞིན་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་གྱིས་ནུབ་ཕྱོགས་ན་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་ཚོ་ལ་ཡང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་ཀྱི་གནས་བབ་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་ཞུས་གྲོས་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྐད་ཡིག་དང་རིག་གནས་ལ་ཉམས་ཞིབ་གནང་མཁན་ཆུང་ཚེ་རིང་ལགས་དང་། ད་ག་ནང་བཞིན་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནས་བོད་རིགས་སྤྱི་མཐུན་ཚོགས་པའི་རེས་གཟའ་ཉི་མའི་བོད་ཡིག་སློབ་གྲྭའི་སློབ་སྤྱི་དབང་རྒྱལ་རིག་འཛིན་གུ་ར་ལགས་གདན་འདྲེན་ཞུས་ནས་ཨ་ནི་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡང་ཆུང་ཚེ་རིང་ལགས་འཚམས་འདྲི་ཞུ་བ་དང་ཆབས་ཅིག་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ཆུང་ཚེ་རིང་ལགས་ཀྱིས་ཉེ་ཆར་འདུག་བྱས་ད་ནུབ་ཕྱོགས་ཡུལ་གྲུ་ཁག་ན་གནས་པའི་བོད་ཕྲུག་ཚོ་ལ་ཡང་ཨ་ནི་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་སྟངས་དང་འབྲེལ་བའི་སྐོར་ལ་ཡང་རྩོམ་ཡིག་འདུག་བྱས་སྤེལ་གནང་ཤག་ཨ་ནི་སྤྱིར་བཏང་ཆུང་ཚེ་རིང་ལགས་དེ་སྔ་ནས་དུ་བ་ད་ཅིག་ས་གནས་ག་ས་ག་ལ་ཕེབས་མྱོང་དང་དེ་ཚོ་ཐོག་ལ་ཡང་ཐུགས་ཞིབ་གནང་ཡོད་ཙང་། ད་རེས་འདུག་བྱས་ནས་ཅིག་རྩོམ་ཡིག་དེ་གནས་སྟངས་ག་འདྲས་ཅིག་གི་འོག་ནས་རྩོམ་ཡིག་དེ་སྤེལ་དགོས་བྱུང་བས་ན། ལོ། རྣམ་རྒྱལ་ལགས། ད་དེ་དེ་འདྲས་ཟིག་ཡིན། རྩ་བའི་ང་ད་ཤེས་རིག་ལས་ཁུངས་ནང་ལ་ཡ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནང་ལ་ལོ་མང་པོ་ཅིག་ད་ཤེས་ཡོན་དང་འབྲེལ་བའི་ལས་ཀ་བྱས་པ་རེད། དེ་ནས་བར་ལམ་ད་ལྟ་ཁེ་ན་ཌ་དང་ཨ་རི། དེ་ནས་ཉེ་ཆར་ད་ལྟ་ཡུ་རོབ་ཁུལ་གྱི་བོད་པའི་སྤྱི་ཚོགས་དེ་ཚོའི་ནང་ལ་ཕྱིན། དངོས་སུ་སོ་སོའི་གནས་སྟངས་དེ་ཚོ་ལ་ཡ་བལྟས་ཉམས་ཞིབ་བྱས། ད་ག་ནང་བཞིན་དེ་ས་གནས་ཀྱི་ཕ་མ་ཚོ་དང་ཐུག་སྤུ་གུ་དེ་ཚོའི་གནས་སྟངས་བལྟས། ད་ག་ནང་བཞིན་དུ་ངའི་གྲོགས་པོ་མང་པོ་ཅིག་ནུབ་ཕྱོགས་ཡུལ་ཁག་གི་སློབ་གྲྭ་ཁག་ནང་ལ་ཡ་དགེ་རྒན་གནང་གི་ཡོད་རེད། དེ་ཚོའི་གི་དགོངས་འཆར་དང་བསམ་ཚུལ་དེ་ཚོ་ཉན་བྱེད་པའི་སྐབས་ལ་ཡ་ང་ལ་ཡ་ཅིག་དངོས་གནས་ཅིག་དེ་སྔོན་སེམས་ནང་ནས་མ་དྲན་པའི་གི་སེམས་འཚབ་འདྲ་པོ་བྱུང་། འདི་ཡིན་དུས་ངས་དེ་ལས་དངོས་གནས་ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་དོ་སྣང་གནང་དགོས་ཡ་རེད་ཤག་དེ་ཡང་ད་ཅིག་མ་ད་ག་བསམ་ཚུལ་བཤད་བསྡད་པ་མ་ཡིན་པ། ཏོག་ཙམ་མར་བབས་ནས་གྲོས་གཞི་འདྲ་པོ་ཅིག་སྒྲོམ་གཞིའི་སྒང་ལ་མར་བབས་ཐུབ་ན་དྲན་ནས་ཨ་ནི་འདི་བྱས་ཡིན། ག་སོ་རེད། རྩོམ་ཡིག་ད་རིང་པོ་ཞེ་དྲག་མ་རེད། ཐུང་ཐུང་དེ་འདྲ་ཞིག་བྲིས་ནས། ཁྱོན་ཡོངས་ཀྱི་གནས་ཚུལ་དེ་མང་ཚོགས་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་དེ་གོ་བདེ་པོའི་ཐོག་ནས་རྟོགས་ཐུབ་ཡག་གི་ཐབས་ཤེས་རུ་བྱས་པའི་ཁུལ་ཡིན། དེ་ནས་ཅུང་ཟད་ལ་ད་ད་ལྟ་གོ་སོང་ན་བྱས་ནས་ཅུང་ཟད་ལ་ད་ཅིག་ཨ་རི། ཁེ་ན་ཌ། ད་ག་ནང་བཞིན་སྦེལ་ཇམ། ཧྥ་རན་སི། ད་ཅིག་བོད་མི་འདུས་སྡོད་ཆེ་ཁག་ས་གནས་མང་པོ་ཅིག་ལ་ཡ་ཕེབས་ནས་གཟའ་ཉི་མའི་སློབ་གྲྭ་དང་དེ་ཚོ་ཐོག་ལ་ཡ་ཐུགས་སྣང་གནང་ཡོད་རེད། ད་འདས་པའི་ལོ་20ཟ་མ་ཟིན་རིང་ལ་ཡ་ད་ལས་རིམ་འདིའི་ནང་ལ་ཡ་གང་ལྟར་ཅིག་ནུབ་ཕྱོགས་ནང་ལ་ཡ་བོད་ཕྲུག་ཚོ་ལ་ཡ་བོད་ཀྱི་སྐད་ཡིག་དང་ཅིག་རིག་གནས་བསླབ་པའི་གི་ལས་ཀ་རབ་ཅིག་འགོ་འཛུགས་གནང་ཟིན་ཡོད་རེད། དེ་གས་ལ་ཕར་གཟིགས་པའི་སྐབས་ལ་དེ་ཚོའི་གི་ཅིག་གྲུབ་འབྲས་ཀྱི་ཚད་གཞི་དང་ད་ག་རང་ལ་ཡ་འདོད་པ་ཁེངས་ནས་བསྡད་པ་ཡིན་ན་འགྲིག་ཡས་ཅིག་འདུག་དགོངས་ཀྱི་ཡོད་མེད་ན། འདི་ད་རྩ་བའི་མི་ས་གནས་སོ་སོ་ལ་ག་སོ་རེད། འགན་འཁྱེར་མཁན་དང་དོ་སྣང་བྱེད་མཁན་གྱི་གནས་སྟངས་བྱས་ནས་གནས་སྟངས་འདྲ་མ་འདྲ་འདུག་ཡིན་ནའི་ད་དུས་ཁྱོན་ཡོངས་ནས་བལྟས་པ་ཡིན་ན་ད་ལྟའི་གི་འགྲོ་སྟངས་ནང་བཞིན་བྱས་ནས་ཕྱིན་པ་ཡིན་ན། ཨ་ནི་འདི་དངོས་གནས་ནུས་པ་ཐོན་པ་དང་ང་ཚོས་ད་འདོད་པ་ཚིམ་པ་དེ་ཕར་བཞག་ནས་ད་ཅིག་རིམ་པས་འདི་ཁུངས་ཁོ་རང་མ་འཁྱོལ་ཡག་གི་གནས་སྟངས་ཆགས་ས་རེད་དྲན་གྱི་འདུག་ག་རེ་ཟེར་ན། ད་འདི་བོད་པའི་གི་སྐད་ཡིག་རིག་གཞུང་ལ་ཤ་ཚ་ཡོད་བསྡད་པའི་གི་ཕ་མ་དང་ཨ་ནི་དགེ་རྒན། ད་ག་ནང་བཞིན་མི་སྣ་ཁག་ཅིག་གིས་དང་བས་ཀུན་ནས་བསླངས་ནས་ཨ་ནི་ད་ནུས་པ་བཏོན་ནས་གཟའ་མཇུག་གི་སློབ་གྲྭ་དེ་འདྲ་ཞིག་གཉེར་བ་མ་གཏོགས། ད་སློབ་གྲྭ་དེ་ལ་དགོས་མཁོའི་གི་དགེ་རྒན་ལ་ཡ་སྦྱོང་བརྡར། ད་ག་ནང་བཞིན་སློབ་དེབ། སློབ་ཚན་གྱི་རིམ་པ། སློབ་ཚན་མ་ཡིན་པའི་གི་ཨ་ནི་ཞོར་འཕྲོས་ཀྱི་ད་ག་སོ་རེད། བྱེད་སྒོ་དེ་ཚོའི་སྐོར་ལ་ཡ་བཀོད་སྒྲིག་ངེས་གཏན་འཁེལ་བ་དེ་འདྲ་ཁྱོན་ནས་ཡོད་མ་རེད། དེ་མེད་དུས་ཨ་ནི་འདི་དུ་ཕྱིན་པས་ནི་ག་ལེ་ག་ལེ་ཨ་ནི་འདི་ཁུངས་འཁྱོལ་ཡ་ཁག་པོ་ཞེ་དྲག་རེད་ཤག་སྤུ་གུ་ཚོ་ལ་ཡིན་ནའི་འདི་ཡོང་མཚམས་ཅིག་ལ་འདི་སྤུ་གུ་ཚོ་དེ་ལ་ཡ་ག་སོ་རེད། ཞེན་པ་ལོག་འདྲ་ཞིག་དང་ཨ་ནི་རིམ་པས་ཕ་མ་ཚོས་དེ་ནུས་པ་ཞེ་དྲག་ཐོན་གྱི་མི་འདུག་ད་དེ་བཏང་ན་ཆོ་མི་འདུག་བསམ་ཡག་གི་དེ་འདྲས་ཀྱི་གནས་ཚུལ་ཆགས་ཉེན་ཁ་འདུག་བྱས་ཙང་དེ་ལོ་རིམ་སོང་གི་དེ་ད་ལྟའི་ནང་བཞིན་ཕྱིན་པ་ཡིན་ན་ཡག་པོ་ཡོང་ས་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་རྒན་དབང་རྒྱལ་ལགས། ད་ལྟ་རྒན་དབང་རྒྱལ་ལགས་ད་ཅིག་གི་མི་ནི་སོ་ཊ་ཅིག་གི་གཟའ་ཉི་མ་དང་ཅིག་བོད་ཡིག་འཛིན་གྲྭའི་གི་སློབ་སྤྱིའི་ཐུགས་འགན་གནང་ནས་ལོ་མང་ཕྱག་ལས་གནང་ཡོད་རེད། ལྷག་པར་དུ་ཡ་གི་ནམ་རྒྱུན་ནས་ཕྱག་ལས་གནང་ས་འདི་ད་ཅིག་གི་མི་ནི་སོ་ཊ་མངའ་སྡེ་གི་སློབ་གྲྭའི་ནང་ལ་ཕྱག་ལས་གནང་གི་ཡོད་དུས་ཙང་ནས། ད་བར་ལམ་ཅིག་ནས་ཅིག་གི་དུ་བ་ཅིག་ནུབ་ཕྱོགས་ནང་ཡོད་པའི་སློབ་གྲྭ་ཁག་ལ་ཡ་ད་སློབ་ཟེར་ན་གཟའ་ཉི་མའི་སློབ་གྲྭ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་གཉིས་པའི་ལམ་ནས་ཨ་ནི་བོད་ཡིག་སློབ་ཁྲིད་བྱེད་དགོས་འདུག་ཟེར་འདི་བསམ་ཚུལ་དེ་ཤུགས་ཆེན་པོ་སླེབས་བསྡད་ཀྱི་ཡོད་རེད། རྒན་ལགས་དང་པོ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ཨ་མི་རི་ཀའི་ནང་ལ་ཡ་ད་ལྟ་ཅིག་དབྱིན་ཇིའི་སྐད་ཡིག་འདི་སྐད་ཡིག་གཉིས་པའི་ལམ་ནས་སློབ་ཁྲིད་བྱེད་ཡས་ཀྱི་ཁོ་རང་ཚོའི་གི་ཅིག་རིག་པའི་གཞུང་ལུགས་དང་ཨ་ནི་སྐད་ཡིག་གཉིས་པ་ཟེར་དེ་ངོས་འཛིན་བྱེད་སྟངས་དང་ཨ་ནི་འདི་ལ་ཡ་དགེ་རྒན་གྱི་མཚན་ཉིད་དང་དགེ་རྒན་འདི་ལ་ཡ་དམིགས་བསལ་གྱི་ཡང་ཅིག་ཁྱད་ཆོས་ཅིག་ག་རེ་ཅིག་ཚང་དགོས་ཀྱི་ཡོད་རེད། རྣམ་རྒྱལ་ལགས་ཐུགས་རྗེ་གནང་ལགས། ད་མི་ནི་ཨ་པོ་ལིས་གྲོང་ཁྱེར་སློབ་གྲྭའི་ནང་ལ་ཡ་དབྱིན་ཇི་སྐད་ཡིག་གཉིས་པ་སློབ་ཁྲིད་བྱེད་ཕྱོགས་ཀྱི་ཐོག་ལ་ཡ་དང་པོ་ཐོག་མར་ང་ཚོ་དགོངས་པ་ག་རེ་བཞེས་དགོས་ཀྱི་ཡོད་རེད་ཟེར་དུས། སྐད་ཡིག་གཉིས་པ་སྦྱོང་མཁན་གྱི་སློབ་མ་ཚོ་སུ་རེད་ཟེར་བྱས་ད་འདི་ང་ཚོས་ངོས་ཟིན་དགོས་ཀྱི་ཡོད་རེད། ནང་ཁྱིམ་དུ་དབྱིན་ཇི་མ་ཡིན་པའི་གི་སྐད་ཡིག་ཅིག་རྒྱག་གི་ཡོད་པ་དེ་ང་ཚོས་ངོས་བཟུང་རྒྱུའི་གི་ཆེད་དུ། འགེངས་ཤོག་ཅིག་གི་ནང་ལ་ཡ་དེ་དྲི་བ་གསུམ་བྱས། དྲི་བ་གསུམ་དེ་ལ་ཡ་ཕ་མ་ཚོས་ལན་བརྒྱབ་བྱས། ཁྱིམ་ཚང་འདིས་ལན་ལ་ཡ་གཞི་བཞག་བྱས། གལ་ཏེ་ཁྱིམ་དབྱིན་ཇི་མ་ཡིན་པའི་གི་སྐད་ཡིག་ཅིག་རྒྱག་གི་འདུག་ན། འདིའི་ཁྱིམ་ཚང་འདི་གི་སློབ་ཕྲུག་ཚོ་དེ་ནི་སྐད་ཡིག་གཉིས་པའི་གི་སློབ་ཁྲིད་ཀྱི་ལས་རིམ་ནང་ལ་ཡ་འཛུལ་ཞུགས་ཆོག་པའི་གི་ཆ་རྐྱེན་དང་པོ་དེ་འདི་ཆགས་ཀྱི་ཡོད་རེད། ད་དབྱིན་ཇི་མ་ཡིན་པའི་གི་སྐད་ཡིག་ཅིག་ངོས་ཟིན་ཚར་བའི་གཞུག་ལ་ཡ་དེ་ནི་ད་སློབ་ཕྲུག་དེས་དབྱིན་ཇིའི་སྐད་ཡིག་གི་ནང་ལ་ཡ་གནས་ཚད་ག་བ་ཡོད་མེད་དེ་ཡང་བསྐྱར་ཤེས་རྟོགས་བྱེད་དགོས་ཀྱི་ཡོད་རེད། དེ་ཤེས་རྟོགས་བྱེད་རྒྱུའི་ཆེད་དུ་ལ་ཡ་དེ་ནི་ཡང་ཡིག་ཚད་ཅིག་བཏང་གི་ཡོད་རེད། རྩ་བའི་ཡིག་ཚད་དེ་སྤྱིར་བཏང་འདྲ་བོ་འདྲ་བོ་ཡིན་པ་ལ་ཡ་མངའ་སྡེ་མངའ་སྡེ་ཡང་ཏོག་ཙམ་མི་འདྲ་མི་འདྲ་ཡོད་རེད། མི་ནི་ཨ་པོ་ལིས་གྲོང་ཁྱེར་ནང་ལ་ཡ་བྱས་པ་ཡིན་ན། ཐོག་མར་བཙུགས་པའི་སྐབས་ལ་ཡ། དབྱིན་ཇི་མ་ཡིན་པའི་གི་སྐད་ཡིག་ཅིག་རྒྱག་གི་ཡོད་པའི་སློབ་ཕྲུག་ཚོ་ལ་ཡ་ཡིག་ཚད་ཅིག་བཏང་གི་རེད། ཡིག་ཚད་དེ་ལ་ཡ་སྡེ་ཁག་བཞི་ཡོད་རེད། སྡེ་ཁག་བཞི་དེ་དང་པོ་དེ་ཉན་རྩལ་ཟེར་ནས་མི་འདུག་གོ་རྩལ་རེད། ཨམ་ཅོག་ག་ག་ཚོད་གོ་ཐུབ་ཀྱི་འདུག་དེའི་གཞུག་ལ་ཡ་སྨྲ་རྩལ་རེད། དབྱིན་ཇིའི་ནང་ལ་སྐད་ཆ་ག་ག་ཚོད་བཤད་ཐུབ་ཀྱི་འདུག་དེའི་གཞུག་ལ་ཀློག་རྩལ། དབྱིན་ཇིའི་ནང་ལ་ཡ་ག་ག་ཚོད་ཀློག་ཐུབ་ཀྱི་འདུག་ག་ག་ཚོད་བྲིས་ཐུབ་ཀྱི་འདུག་བྱས་བྱས་སྡེ་ཁག་བཞི་དེ་ལ་ཡ་དེ་ནས་ཕ་གི་ལ་ཡ་དྲི་བ་བསྐུལ་བྱས། མཐའ་མའི་དྲི་བ་དེ་ཚོའི་གི་ལན་འདི་ཕྱོགས་བསྡོམས་བྱས་བྱས་དེ་ནས་བབས་ས་དེ་ག་པར་བབས་ཀྱི་རེད་ཟེར་དུས། གནས་རིམ་འདྲ་བོ་ཅིག་གྲངས་ཀ་བྱས་པ་ཡིན་ན་1ནས་6བར་དུ་ཡོད་རེད། ཨ་ལས། ཞུས་ཙང་ད་གནས་རིམ་6པ་ལ་སླེབས་སོང་ན། སློབ་ཕྲུག་དེ་སྐད་ཡིག་གཉིས་པའི་གི་སློབ་ཁྲིད་ཀྱི་ལས་རིམ་ནང་ལ་ཚུད་ཀྱི་ཡོད་མ་རེད། དང་པོ་ནས་ལྔ་པ་བར་དུ་ལེན་པ་ཡིན་ན། སློབ་ཕྲུག་ཚང་མ་ལོ་སྐད་ཡིག་གཉིས་པའི་གི་ སློབ་ཁྲིད་ཀྱི་ལས་རིམ་ནང་ལ་ཡ་འཛུལ་བྱས་དངོས་སུ་སློབ་ཁྲིད་བྱེད་དགོས་ཀྱི་ཡོད་རེད། འགྲོ་སྟངས་གཅིག་འདི་ཆགས་ཀྱི་ཡོད་རེད། བྱས་ཙང་ནས་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་ད་གསུང་ཡས་འདི་བྱེད་དུས་ཁོ་རང་གི་ཅིག་འགྲོ་ལུགས་དང་རྣམ་གཞག་ག་ལ་གང་འཚམ་ཡོང་བསྡད་ཀྱི་འདུག་བ། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལྷག་པར་དུ་ད་ནུབ་ཕྱོགས་ནང་ལ་ཡ་བར་ལམ་ཅིག་ནས་བོད་པའི་གཟའ་ཉི་མ་དང་ད་ཅིག་གཟའ་མཇུག་གི་དེ་ལ་ཡ་ད་བོད་ཡིག་འཛིན་གྲྭ་ཚོགས་ས་དེ་གས་ལ་ཡ་ད་གང་ལྟར་ནུབ་ཕྱོགས་པའི་བོད་པ་ཚོ་བོད་ཕྲུག་ཚོ་ལ་ཡ་སྐད་ཡིག་གཉིས་པའི་ལམ་ནས་བོད་སྐད་སློབ་ཁྲིད་བྱེད་དགོས་རེད་ཟེར་ཡས་ཀྱི་སྐད་ཆ་འདི་ཞེ་པོ་ཅིག་གླེང་སློང་ཡོང་གི་ཡོད་རེད། འདི་སྒང་ལ་ཡ་ཕལ་ཆེར་གཅིག་བྱས་ན་ལས་གཞི་ག་ལ་གང་འཚམ་ཅིག་བཏིང་བསྡད་ཀྱི་ཡོད་ས་རེད། བྱས་ཙང་རྒན་ལགས་ཀྱིས་འདུག་ཅེས་ཉམས་མྱོང་ལ་ཡ་བྱས་པ་ཡིན་ན། ནུབ་ཕྱོགས་ནང་འཚར་ལོངས་བྱས་བསྡད་པའི་གི་བོད་ཕྲུག་ཚོ་ལ་ཡ་སྐད་ཡིག་གཉིས་པའི་ལམ་ནས་བོད་སྐད་སློབ་ཁྲིད་བྱེད་ཡས་དེ་འོས་ཤིང་འཚམས་པ་ཅིག་ཆགས་ཀྱི་རེད་པས། དེ་ཐོག་ལ་དཀའ་ངལ་ཞིག་འཕྲད་ཀྱི་རེད་དགོངས་ཀྱི་འདུག་འདི་རན་པོ་ཅིག་རེད་དགོངས་ཀྱི་འདུག་རྣམ་རྒྱལ་ལགས། རྩ་བའི་དྲི་བ་འདི་ད་ལྟ་སྔོན་ལ་ཡ་རྩ་བའི་ངའི་གཏམ་བཤད་འདི་ཆ་ཚང་ཚར་མ་སོང་། སྐད་ཡིག་གཉིས་པའི་ལམ་ནས་ང་ཚོའི་བོད་པའི་ཕྲུ་གུ་ཚོ་ལ་ཡ་བོད་སྐད་བསླབ་རྒྱུ་གི་བཀའ་མོལ་མ་གནང་སྔོན་ལ་ཡ་སྐད་ཡིག་གཉིས་པའི་ནང་ལ་ཡ་ངས་སྡེ་ཚན་དྲུག་ཡོད་རེད། སྡེ་ཚན་སློབ་གནས་ག་ཚོད་གནས་ཚད་དྲུག་ཡོད་རེད། གནས་ཚད་དང་པོ་གཉིས་པ་གསུམ་པ་བཞི་པ། དཔེར་ན་གནས་ཚད་དང་པོ་དང་གཉིས་པའི་གི་ཕྲུ་གུ་ཚོ་གིས་དབྱིན་ཇི་རྩ་བ་ཉིད་ནས་མ་ཤེས་པ་དེ་འདྲ་ཡོད་རེད། ཡང་ཁ་ཤས་ཀྱིས་ཚིག་ཁ་ཤས་ཤེས། ཁ་ཤས་ཀྱིས་བརྗོད་པ་རྦད་དེ་ཐུང་ཐུང་དེ་འདྲས་རྒྱག་མཁན་དེ་ཚོ་གང་ག་སྡེ་ཁག་གཅིག་རེད། འདི་སྐད་དེ་གནས་རིམ་དང་པོ་དང་གཉིས་པ་རེད། གསུམ་པ་དེ་ཚོ་བརྗོད་པ་གཉིས་གསུམ་མཉམ་དུ་ལ་ཡ་འདྲེས་བྱས་དེ་ནི་ཕ་གི་ལ་ཡ་ཅིག་ཕ་གི་བྲིས་རྩོམ་དེ་འདྲས་བྲིས་ཐུབ་རྒྱུ། བཞི་པ་ལྔ་པ་དེ་ཚོ་ག་ལ་གང་འཚམ་ཡག་པོ་ཡོད་ཙང་དེ་ནི་ང་ཚོས་ཀྱི་སྐད་ཡིག་གཉིས་པའི་ལམ་ནས་སློབ་ཁྲིད་བྱེད་རྒྱུ་དེ་ཞེ་དྲག་གི་ཉུང་དུ་བཏང་གི་ཡོད་རེད། ཞུ་ས་ད་ང་ཚོའི་བོད་ཡིག་བསླབ་པའི་སྐབས་ལ་ཡ་སྐད་ཡིག་གཉིས་པའི་གི་སློབ་ཁྲིད་བྱེད་ཕྱོགས་དེ་ག་ག་ཚོད་རན་པོ་ཡོད་མེད་ཀྱི་བཀའ་མོལ་གནང་བའི་སྐབས་ལ་ཡ། ང་ཚོའི་བོད་པའི་ཕྲུ་གུ་དེ་ཚོ་སོ་སོའི་གི་བོད་སྐད་མ་སྐད་དེ་སྐད་ཆ་བཤད་རྒྱུ་ལ་ཡ་ག་ག་ཚོད་བཤད་ཐུབ་ཀྱི་འདུག་མི་འདུག་དེ་ཤེས་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད། གལ་ཏེ་བོད་སྐད་ཤོད་ནས་ཤེས་ཀྱི་མེད་པ་བྱས། ཡང་ན་བོད་སྐད་ཁ་ཤས་ཚིག་ཁ་ཤས་ལས་མ་ཤེས་པ་བྱས། ཧ་ཅང་གནས་ཚད་སྐྱོ་པོ་ཡིན་ན་སྐད་ཡིག་གཉིས་པའི་གི་ལམ་སྲོལ་གྱི་སློབ་ཁྲིད་བྱེད་རྒྱུ་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་མི་ནི་ཨ་པོ་ལིས་གྲོང་ཁྱེར་དཔེ་བཞག་པ་ཡིན་ན་ང་ཚོ་ད་ལྟ་སློབ་གྲྭའི་ནང་ལ་ཡི་ཕྲུ་གུ་120་ལྷག་ཙམ་འབྱོར་ཏེ་དེ་ཡོང་བསྡད་པའི་ཕྲུ་གུ་དེ་ཚོ་དབྱིན་ཇི་ཅེས་བོད་སྐད་མ་ཤེས་པ་བྱས་བྱས་ཡོང་མཁན་ཅི་ཡང་ཡོད་མ་རེད། མེད་པའི་སྐབས་ལ་ཡ་སྐད་ཡིག་གཉིས་པའི་ལམ་ནས་སློབ་ཁྲིད་བྱེད་ཕྱོགས་ཀྱི་བཀའ་མོལ་དེ་གནང་བའི་སྐབས་ལ་ཡ་ང་ཚོ་དངོས་སུ་ལས་ཀ་བྱེད་མཁན་ཚོ་ལ་ཡ་ཏོག་ཙམ་ཅིག་སེམས་ནང་ལ་ཡ་མ་བདེ་རུ་ཆགས་མཁན་དེ་འདྲའི་གནས་ཚུལ་ཡོང་གི་འདུག་དཔེར་ན་སྐད་ཡིག་གཉིས་པའི་གི་ལམ་ནས་སློབ་ཁྲིད་བྱེད་ཕྱོགས་དེ་རྩ་བའི་རྒྱ་གར་ནང་ལ་ཡོད་ཡོད་རེད། རྒྱ་གར་ནང་ལ་ཡ་རྒྱ་གར་ནང་གི་སློབ་གྲྭའི་ནང་ལ་ཡ་དབྱིན་ཇི་བསླབ་པའི་སྐབས་ལ་ཡ་དབྱིན་ཇི་དེ་སྐད་ཡིག་གཉིས་པ་རེད་བ། ཞུ་ཙང་ཁོང་ཚོས་ཀྱི་རྒྱ་གར་ནང་ལ་ཡོད་པའི་སློབ་ཁྲིད་བྱེད་སྟངས་ཀྱི་ལམ་ལུགས་སྲོལ་དེ་ཏག་ཏག་འདྲ་བོ་ཅིག་ང་ཚོ་ཨ་རིའི་ནང་ལ་ད་ག་རང་བྱེད་ཀྱི་ཡོད་རེད། ཞུ་ཙང་ད་སྐད་ཡིག་གཉིས་པའི་ལམ་ནས་སློབ་ཁྲིད་བྱེད་ཕྱོགས་དེ་ཐ་སྙད་ཡག་ག་འདུག་གཞན་པ་ཅིག་ཡག་ག་འདུག་དེ་སྔོན་མ་ང་བསམ་ཚུལ་ཅིག་ཐེངས་གཅིག་ཞུས་པ་ཡིན། དེ་སེམས་ནང་ལ་སླེབས་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་ཆུ་ཚོད་རྒན་ལགས་ད་ད་ལྟ་ནུབ་ཕྱོགས་ནང་ལ་ཡ་འཚར་ལོངས་བྱེད་བཞིན་པའི་གི་བོད་ཕྲུག་མང་པོ་ཞེ་པོ་ཅིག་ཆུང་ཆུང་ནས་རྒྱ་གར་ནས་ཚུར་འབྱོར་བསྡད་པ་དང་བོད་ནས་ཚུར་འབྱོར་བསྡད་པ་དང་དེ་འདྲས་ཡོད་རེད། རིགས་གཅིག་གི་ཕ་མ་གཉིས་རྒྱ་གར་ནས་རྒྱ་གར་ཡིན་ནས་བོད་ཡིན་ནས་དུ་བ་ནས་རྒྱུན་རིང་པོ་གནས། འདི་ཚོའི་གི་ད་ནམ་རྒྱུན་ནས་ད་ཅིག་སོ་སོའི་གི་རྒྱུད་ལ་ཡ་ད་རིག་གནས་དེ་གི་དེ་ག་ལ་ག་ཚོད་ཡོད་པའི་བརྒྱུད་ནས་ད་སྤུ་གུ་ཚོ་ལ་ཡ་ད་སློབ་ཁྲིད་བྱས་ནས་ཅིག་ཡོང་བསྡད་ཡོད་རེད། ད་ད་དུང་བོད་པའི་གནས་སྟངས་དེ་མུ་མཐུད་ནས་བཙན་བྱོལ་ནང་ལ་རྒྱུན་རིང་པོ་གནས་པའི་གནས་སྟངས་ཆགས། ཨ་ནི་ནུབ་ཕྱོགས་ནང་ལ་དེ་འདྲའི་གི་གནས་སྟངས་དེ་མང་དུ་མང་དུ་ཕྱིན་པ་ཡིན་ན་གཅིག་བྱས་ན། ཕ་མ་བུ་ཕྲུག་གཉིས་ཀ་ལོག་གི་ཅིག་བོད་སྐད་ཀྱི་གནས་ཚད་དེ་སྐྱོ་པོ་ཅིག་དེ་འདྲའི་གནས་སྟངས་ཡོང་མ་སྲིད་པའི་གི་ཉེན་ཁ་མ་ཡིན་པའི་ཉེན་ཁ་མེད་པ་ཅིག་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཐོག་ལ་ཡ་ད་སྐད་ཡིག་གཉིས་པ་ཟེར་ཡས་ཀྱི་སློབ་ཁྲིད་དེ་ཏག་ཏག་ཅིག་ཡོང་ཐུབ་ཀྱི་ཐུབ་ཀྱི་མ་རེད། འདིའི་བརྒྱུད་ནས་ད་བོད་ཕྲུག་དེ་གས་ལ་ཡ་བོད་པའི་གི་སྐད་ཡིག་གཉིས་སློབ་ཁྲིད་ཀྱི་གནས་སྟངས་དེ་ག་འདྲའི་ཅིག་ཐོག་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། རྣམ་རྒྱལ་ལགས་འདི་སྔོན་ལ་ཞུས་པ་ནང་བཞིན་གྱི་ད་ལྟ་སྐད་ཡིག་གཉིས་པའི་གི་ལམ་སྲོལ་དེ་ངས་སྔོན་ལ་ཞུས་པ་ནང་བཞིན་གྱི་གལ་ཏེ་བོད་པའི་ཕྲུ་གུ་ཚོ་ཨ་རི་ལ་ཡོད་པ་དེ་ཚོ་སྐད་ཡིག་ཧ་ཅང་བོད་སྐད་སྐྱོ་པོ་ཡོད་པ་ཡིན་ན་འདི་ལ་འདི་སྐད་ཡིག་གཉིས་པའི་གི་ལམ་སྲོལ་གྱི་སློབ་ཁྲིད་འདི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ཁོ་དཔེ་དེ་ཞེ་པོ་ཅིག་དམའ་རིམ་ནས་བསླབ་དགོས་ཀྱི་ཡོད་རེད་བ། དེ་མ་ཡིན་པ་བྱས་བྱས་ནང་ཁྱིམ་དུ་ཕ་མས་ཀྱི་དོ་སྣང་བྱས་བྱས་བོད་སྐད་དུས་རྒྱུན་དུ་རྒྱབ་བྱས་དེ་ནི་ང་ཚོའི་བོད་ཕྲུག་ཚོ་བོད་སྐད་ག་ལ་ག་ཙམ་བདེ་པོ་ཡོད་པ་ཡིན་ན། སློབ་གྲྭའི་ནང་ལ་ཡ་ཡོང་བའི་སྐབས་ལ་གཟའ་སྤེན་པའི་གི་སློབ་གྲྭའི་ནང་ལ་ཡོང་བའི་སྐབས་ལ་ཡ་ང་ཚོ་ལ་ཡ་དམིགས་བསལ་གྱི་ཕྲུ་གུ་མཉམ་དུ་སྐད་བཤད་རྒྱུ་གི་དཀའ་ངལ་དེ་མ་འཕྲད་པའི་སྐབས་ལ་ཡ་ཤེས་རིག་ལྷན་ཁང་གི་ད་ལྟ་སློབ་དེབ་དེ་ང་ཚོ་སློབ་དེབ་གཞི་བཟུང་བྱས་ང་ཚོ་སློབ་ཁྲིད་བྱས་པའི་སྐབས་ལ་དེ་འདྲའི་རང་གི་དཀའ་ངལ་འཕྲད་ཀྱི་མི་འདུག་ཅེས་བསམ་བློ་སླེབས་ཀྱི་འདུག་ད་གཞན་པ་དེ་འདི་རེད་ལོ། ད་ལྟ་འདི་སྔོན་ལ་བཀའ་མོལ་གསུངས་སོང་། ཨ་རིའི་ནང་ལ་ཡོད་པའི་གི་བོད་པའི་ཕྲུ་གུ་ཚོས་ཀྱི་བོད་ཡིག་སྦྱོང་རྒྱུའི་སྐོར་ལ་ཡ་དགོངས་པ་དེ་ད་ལྟ་བར་ལོ་20་ཙམ་ཕྱིན་པ་རེད། ད་ལྟ་བར་དུ་ལ་ག་འདྲས་བྱུང་འདུག་ཟེར་དུས་ས་གནས་ཁ་ཤས་ལ་ཨའུ་ཙི་ཡོད་ས་རེད། དཔེར་ན་མི་ནི་ཨ་པོ་ལིས་མི་ནི་སོ་ཊའི་ནང་ལ་ཡ་གཟིགས་སྐོར་སུ་ཕེབས་པ་ཡིན་ན་ཁོ་རང་ཚོ་ཐུགས་མཉེས་པོ་ཞེ་དྲག་གནང་གི་འདུག་ཡིན་ནའི་སོ་སོའི་སེམས་ཀྱི་ནང་གི་ནང་ལ་ཡ་འདོད་པ་གང་གི་མེད་པ་དེ་ང་ཚོས་ཤེས་ཀྱི་འདུག་དེ་ནི་ས་གནས་ཁག་ཁ་ཤས་ལ་ཡ་ལས་རིམ་མེད་པ་འདྲ་བོ། ཁ་ཤས་ལ་ལས་རིམ་ཡོད་པ་དེ་ཆུ་ཚོད་2་དང་3་འདྲ་བོ་དེ་དེ་འདྲས་ཀྱི་གནས་ཚུལ་མུ་མཐུད་ནས་ཕྱིན་པ་ཡིན་ན། ནུབ་ཕྱོགས་ལ་སླེབས་པའི་གི་བོད་པའི་སྤུ་གུ་ཚོ་བོད་སྐད་ལ་ཡ་ཧ་ཅང་གི་རྗེས་ལུས་ཐེབས་པའི་གི་གནས་ཚུལ་དེ་རྣམ་པ་དེ་ཐོན་པ་ཡིན་ན་ང་ཚོའི་རྩ་དོན་ལ་གནོད་ཀྱི་རེད་བསམ་བྱས། གོང་དུ་ཅུང་ཚེ་རིང་ལགས་ཀྱིས་གསུངས་སོང་། བསམ་ཚུལ་དེ་ང་ལ་ཤུགས་ཆེན་པོ་ཡོད། ད་ལྟའི་ཆ་ལ་ཡ་ད་མ་འགྱངས་པ་བྱས་བྱས་མ་སྒུག་པ་བྱས་བྱས་ད་ལྟའི་ཆ་ལ་ང་ཚོའི་གི་ལས་རིམ་དེ་ཚོ་བཙུགས་དགོས་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལོ། ལགས་སེ། དེ་ནས་སན་ཧྥ་རན་སིས་ཀོ་ཨ་རིའི་ནང་ལ་ཡ་ཨ་ནི་བོད་ཕྲུག་མང་བའི་ས་གནས་ཅིག་ཡིན་པ་མ་ཟད། ཨ་ནི་རེས་གཟའ་ཉི་མའི་འཛིན་གྲྭ་ཚུགས་སྔ་ཤོས་གྲས་ཅིག་རེད། སློབ་གྲྭ་དེ་གི་སློབ་སྤྱི་ཨུ་རྒྱན་ཚེ་རིང་ལགས་ལ་ཡ་ས་ཁུལ་དེའི་གི་སློབ་གྲྭའི་དམིགས་ཚད་དང་སློབ་ཁྲིད་གནང་རྒྱུའི་གི་སྐོར་ལ་ཡ་ཨ་ནི་ང་ཚོ་བཅར་འདྲི་ཞུས་པའི་བརྙན་པར་དུམ་བུ་ཅིག་འདི་སྔོན་ལ་ཅིག་རྣམ་པ་ཚོ་གཟིགས་གནང་རོགས་གནང་། སྤྱིར་བཏང་ང་ཚོ་རྒན་ལགས་སོ་སོས་ཀྱི་ཅིག་ག་སོ་རེད། དུས་ཚོད་ཐུང་ཐུང་ཅིག་ལས་མེད་དུས་ཙམ་པ། ཨ་ནི་ཀློག་དེབ་ནས་ཚུར་བཏོན་བྱས་ཅིག་ག་རེ་འོས་པ་འདུག་ལབ་བྱས། ཨ་ནི་ཟླ་བ་6་གི་འཆར་གཞི་ཞིག་བཏིང་། ཨ་ནི་འདི་ཡང་འདི་ཉིན་རེ་ཉིན་རེ་གི་འཆར་གཞི་ལ་བགོ་བཤའ་བརྒྱབ། འདི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་རྩ་བའི་ང་ཚོ་བོད་ཡིག་རང་གི་ཆེད་དུ་གཟའ་ཉི་མ་གཅིག་ལ་སྐར་མ་75་ཅིག་ཡོད་རེད། ད་འདི་ང་ཚོ་བགོ་བཤའ་བརྒྱབ་བྱས་སྐར་མ་5་ཅིག་ཞོགས་ཀས་ཞལ་འདོན་བྱས། དེ་ནས་སྐར་མ་5་ཅིག་བོད་སྐད་རྒྱབ་ཡས་རང་ལ་འདི་བྱས། ཨ་ནི་སྐར་མ་15་ཅིག་ཀློག་ཡས་བྱས། ཨ་ནི་སྐར་མ་45་ཅིག་ཨ་ནི་རྒྱལ་རབས་དང་ད་སུམ་རྟགས་སྙན་ངག་དེ་ཚོ་སློབ་ཁྲིད་འདུག་དེ་འདྲ་རེ་བགོ་བཤའ་བརྒྱབ་ནས་བཞག་ཡོད་རེད། ད་དམིགས་ཡུལ་ལྟེ་བ་དེ་གཅིག་ང་ཚོ་བོད་པའི་རིག་གཞུང་དང་སྐད་ཡིག་དང་འདི་སྐད་དེ་མ་བྱས་ཡ་རང་མ་གཏོགས་གཅིག་གི་གཞན་ད་བོད་ཡིག་རང་ལ་ག་སོ་རེ་སློབ་སྦྱོང་བྱས་བྱས་གཅིག་གི་བོད་ཡིག་ལ་མཐར་ཐོན་པ་དེ་འདྲའི་གི་ད་དམིགས་ཡུལ་ཕལ་ཆེར་ཕ་མའི་ངོས་ནས་ཡོད་མ་རེད། ང་ཚོའི་ངོས་ནས་འདི་འདྲའི་དམིགས་ཡུལ་ད་ལྟ་གས་བཞག་ཡོད་མ་རེད། ད་དམིགས་ཡུལ་ད་གིན་ཞུས་པ་ནང་བཞིན་བརྩེ་བ་དེ་གཅིག་གི་གཅིག་བོད་སྐད་ཡག་པོ་ཞིག་རྒྱབ་ཚུགས་པ་དང་། གཅིག་གི་བོད་ཡིག་ཀློག་ཐུབ་པ་དང་། གཞུག་མ་གཅིག་ཁ་འདོན་དགེ་སྦྱོར་ར་ཆོག་གི་བྱུང་ན་དཔེ་ཆ་ཀློག་ཚུགས་ཡས་དང་། འདི་འདྲའི་བཟོ་འདྲ་ཞིག་ད་གཅིག་བོད་མི་རང་གཙང་མ་དེ་གི་ཐབས་ཤེས་རང་རེད་མ་གཏོགས་གཅིག་གི་གཞན་དེ་མིན་གཅིག་བོད་སྐད་གཅིག་ད་མཁས་པ་བཟོ་ཡས་ཀྱི་འདི་འདྲའི་དམིགས་ཡུལ་འདི་འདྲ་གས་ཡོད་མ་རེད། ཅུང་ཚེ་རིང་ལགས། ད་ལྟ་གོང་དུ་རྒན་ཨུ་རྒྱན་ལགས་གསུངས་པ་ནང་བྱས་ནས། ད་དཔེར་ན་སན་ཧྥ་རན་སིས་ཀོ་གི་སློབ་གྲྭའི་ནང་ལ་དམིགས་བསལ་དེ་གཅིག་གི་བོད་ཡིག་འབྲི་ཀློག་ཐུབ་ཙམ་དང་བོད་སྐད་རྒྱག་ཐུབ་ཙམ་ཅིག་གི་འཚར་ལོངས་ཡོང་ཐུབ་ཡས་ཀྱི་ཆེད་དུ་ཁོང་རྣམ་པས་ད་ལས་འཆར་དེ་འདྲས་ཅིག་བསྒྲིགས་གནང་གི་གསུངས་སོང་། ཅུང་ཚེ་རིང་ལགས་ཀྱི་རྩོམ་ཡིག་དེའི་ནང་ལ་ཡང་གང་ལྟར་ཅིག་ག་རེ་ཟེར་དགོས་རེད། དམིགས་ཚད་དེ་གཏན་འཁེལ་ཡོང་དགོས་ཡས་དེ་གནད་འགག་ཆེན་པོ་རེད། ད་ལྟ་ཡོད་པ་དེ་གའི་ལ་དམིགས་ཚད་བརྟན་པོ་མེད་པའི་གི་དགོངས་ཚུལ་གསུངས་ཤག་ཅིག་དེ་འདྲའི་གི་གནས་སྟངས་ཅིག་ཡོད་ན་དེའི་སྐྱོན་ཆ་ག་རེ་ཡོད་དགོངས་ཀྱི་འདུག་དམིགས་ཚད་དེ་ག་འདྲས་ཅིག་ལ་ཡ་རྩ་འཛིན་བྱེད་དགོས་དགོངས་ཀྱི་འདུག་ད་གལ་ཆེ་ཤོས་ད་ལྟ་འདི་རེད། ད་གིན་སྐད་ཡིག་གཉིས་པའི་སྐོར་དེ་བཤད་པའི་སྒང་ལ་ང་ཚོ་ནུབ་ཕྱོགས་ལ་ཡོད་པའི་བོད་པའི་སྤུ་གུ་དེ་ཚོ་རྩ་བའི་ད་ལྟ་གཅིག་གྱུར་མ་རེད། རིགས་གཅིག་རྒྱ་གར་དང་བོད་ལ་སློབ་སྦྱོང་བྱས་ཚར་བ། རིགས་གཅིག་ནུབ་ཕྱོགས་རང་ལ་ཡ་སྐྱེས་ནས་འཚར་ལོངས་བྱས་ཚར་བ་ཡིན་དུས། རིགས་གཅིག་ལ་ཡ་བོད་སྐད་ཀྱི་རྨང་གཞི་གང་ལ་གང་འཚམ་ཡོད་རེད། རིགས་གཅིག་ལ་ཡ་བོད་སྐད་རྨང་གཞི་རྩ་བ་ནས་མེད་བསྡད་པ། རིགས་གཅིག་ཡང་གཅིག་ཁྱིམ་ཚང་གིས་དོ་སྣང་བྱས་ནས་གང་ལ་གང་འཚམ་ཡག་པོ་ཆགས་བསྡད་པ་དང་། རིགས་གཅིག་ཡང་ཁྱིམ་ཚང་གིས་དོ་སྣང་མ་བྱས་ནས། ཕ་མ་གཉིས་ཆ་དབྱིན་ཇིའི་སྐད་ཡིག་ལ་སོགས་པའི་སྐད་ཡིག་གཞན་པ་ཞེ་དྲག་ཤེས་ཀྱི་མེད་པའི་ནས་ལས། ཨ་ནི་དོ་སྣང་མ་བྱས་དབང་གིས་སྤུ་གུ་བོད་སྐད་མ་ཤེས་མཁན་དེ་འདྲའི་མང་པོ་ཡོད་རེད། དེ་ཡིན་དུས་དེ་ཚོ་ལ་ཡ་གཅིག་གྱུར་གྱི་རྒྱུག་པ་ལེབ་རྡུང་ཐོག་ནས་ཐབས་ལམ་འདི་རེད་ལབ་ཡ་དེ་འདྲ་ཡོད་མ་རེད། ཡིན་ནའི་ད་ལྟ་བོད་ནང་ལ་སློབ་ཁྲིད་བྱེད་ཀྱི་ཡོད་པ་དང་། ང་ཚོ་རྒྱ་གར་ནང་ལ་ཡ་བོད་པའི་སྤུ་གུ་ལ་སློབ་ཁྲིད་བྱེད་ཀྱི་ཡོད་པའི་ཐབས་ལམ། ད་བོད་པའི་སྤུ་གུས་བོད་སྐད་གང་ལ་གང་འཚམ་ཤེས་ཀྱི་ཡོད་པའི་རྨང་གཞི་རང་གི་ཐོག་ནས་ཁྲིད་ཀྱི་ཡོད་པ་འདི་བརྒྱ་ཆ་100་སོང་བ་ཡིན་ན་ཕལ་ཆེར་འགྲིག་གི་མ་རེད། ཡང་ད་ག་ནང་བཞིན་རྦད་དེ་བོད་སྐད་ཁྱོན་ནས་ཤེས་ཀྱི་མེད་ཤག་པའི་ནུབ་ཕྱོགས་མི་རང་གོ་སེ་སོ་ལ་ཡ་ཅིག་བསླབ་སྟངས་ནང་བཞིན་བྱས་ནས་ལམ་ཁ་དེ་འདྲའི་ནང་ཕྱིན་ནས་ད་འགྲིག་གི་མི་འདུག་ངས་ད་ལྟ་སྐད་ཡིག་གཉིས་པ་ཟེར་དེ་གང་གསལ་བཤད་དེ་ཡིན། ད་དེ་འདྲའི་དམིགས་ཚད་ཟེར་དེ་སྐད་ཡིག་ཟེར་དེ་ག་རེ་ཟེར་ན་འདི་གཙོ་བོ་དེ་གཞན་གྱིས་བཤད་པ་སོ་སོས་གོ་ཐུབ་པ། ཉན་ཐུབ་པ། ཨ་ནི་སོ་སོའི་ངོས་ནས་ཕར་བཤད་ཐུབ་པ། ད་ག་ནང་བཞིན་གྱིས་བྲིས་པ་དེ་ཀློག་ཐུབ་པ། ཨ་ནི་ད་ག་ནང་བཞིན་སོ་སོའི་ངོས་ནས་སོ་སོའི་བསམ་ཚུལ་དེ་བྲིས་ནས་ཕར་སྤེལ་ཐུབ་པ། ད་སྐད་ཡིག་གི་ནུས་པ་དེ་གཙོ་བོ་འདི་བཞི་རེད། དེ་བཞིའི་ནང་ནས་དཀའ་ལས་ཁག་ཤོས་དེ་བྲིས་ཡ་དེ་རེད། ད་ང་ཚོ་རྒྱ་གར་འདྲ་བོ་ཅིག་ནང་ལ་ཆ་བཞག་པ་ཡིན་ན། སྤུ་གུ་བོད་སྐད་བཤད་ཐུབ་ཀྱི་ཡོད་རེད། བོད་སྐད་ཉན་ཐུབ་ཀྱི་ཡོད་རེད། ཨ་ནི་བོད་ཡིག་ཀློག་ཡ་ལ་ཞེ་དྲག་དཀའ་ངལ་གང་ཡང་ཡོད་མ་རེད། དེ་ཡིན་དུས་ཤུགས་རྒྱག་ས་གཙོ་བོ་དེ་བྲིས་ཡ་སྒང་ལ་རྒྱག་གི་ཡོད་པའི་ཁུལ་དེ་ལས་ད་དུང་ད་ནུས་པ་ཞེ་དྲག་ཐོན་གྱི་ཡོད་མ་རེད། དེ་ཡིན་དུས་ནུབ་ཕྱོགས་ཡུལ་ཁག་གི་དགེ་རྒན་མང་པོ་ཞེ་པོ་ཅིག་ད་རྒྱ་གར་གྱི་སློབ་གྲྭ་ཁག་ནང་ལ་ཡ་དེ་སློབ་སྦྱོང་སྤྲད་དེའི་ཉམས་མྱོང་དེ་ཡོད་དུས། ཨ་ནི་དམིགས་ཚད་དེ་ད་ལྟ་བྲིས་ཡ་སྒང་ལ་ཤུགས་ཞེ་དྲག་བརྒྱབ་པ་ཡིན་ན། མཐའ་མ་དེ་ལ་ཡ་དེ་ཀློག་ཡག་པོ་མ་ཤེས་མཁན། བོད་སྐད་ཡག་པོ་མ་ཤེས་མཁན། དེ་འདྲས་ཀྱི་གྲུབ་འབྲས་ཆགས་ཡ་ཉེན་ཁ་འདུག་དེ་ཡིན་དུས་ད་གིན་ད་ལྟ་རྒན་ལགས་ཅིག་གིས་ད་ལྟ་གསུངས་པ་ནང་བཞིན་ངའི་ལྟ་ཚུལ་བྱས་པ་ཡིན་ན། ད་གཙོ་བོ་དེ་བོད་སྐད་བཤད་ཐུབ་པ། བོད་སྐད་གོ་ཐུབ་པ། ཨ་ནི་སྤྱིར་བཏང་གི་ནམ་རྒྱུན་གྱི་གསར་འགྱུར་ལ་སོགས་པའི་གི་ད་གོ་བདེ་བོའི་གི་ཡིག་ཆའི་རིགས་དེ་ཚོ་ཀློག་ནས་སོ་སོས་གོ་ཐུབ་པ་བྱུང་བ་ཡིན་ན། ད་འདི་ད་ག་ཚོད་ཅིག་གིས་ད་ང་ཚོ་སྤྱི་ཡོངས་ཀྱི་དམིགས་ཚད་དེ་འདྲ་ཞིག་ཟིན་པ་ཡིན་ན། ཡག་པོ་འདུག་བསམ་གྱི་འདུག་དེ་མ་གཏོགས་ང་ཚོ་བྲིས་ཡག་དང་ཨ་ནི་བྲིས་ནས་ཅིག་ཡ་ཅིག་མཁས་པ་ཆགས་ཡག་དེ་འདྲའི་སྒང་ལ་ཤུགས་རྒྱག་གི་བསྡད་པ་ཡིན་ན་ཁོར་ཡུག་ཁོ་རང་གིས་དེ་ཡོང་ས་མ་རེད། ཨ་ནི་འདིའི་སྒང་ནུས་པ་བཏང་ནས་ཕལ་ཆེར་ག་ཟེར་རེད། གཞན་པ་ལ་ཡ་ནུས་པ་བཏང་ཡག་གི་གོ་སྐབས་དེ་བརླག་འགྲོ་ཡག་གི་ཉེན་ཁ་འདུག་ངའི་བསམ་ཚུལ་བ་དེ་འདྲ་རེད་ཤག་དེ་ནས་རྒན་དབང་རྒྱལ་ལགས་ད་གོང་དུ་ཆུང་ཚེ་རིང་ལགས་གསུངས་ནང་བཞིན་དཔེར་ན་ད་དམིགས་ཚད་དེ་བསྟེན་དགོས་པ་དེ་གལ་ཆེན་པོ་རེད། འདི་ད་ལྟ་ཆུང་ཚེ་རིང་ལགས་དགོངས་འཆར་གནང་བ་ཕྱིན་ད་གང་ལྟར་ད་ཅིག་གང་ལྟར་ཅིག་གནད་དོན་ཁག་གཉིས་ཅིག་ངོས་འཛིན་གནང་ཡོང་གི་འདུག་ད་ཅིག་ད་ལྟ་བར་དུ་བ་ཅིག་ཨ་རི་ནང་ལ་རེད་དུ་བ་ལ་ཡ་ཅིག་སློབ་གྲྭ་ཡོད་པ་ཚོ་སློབ་གྲྭ་སོ་སོ་གི་ཅིག་ལས་རིམ་འཆར་གཞི་རེ་ཅིག་བཀོད་འགྲོ་བསྡད་མ་གཏོགས་ཅིག་གི་སྤྱི་ཡོངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། དམིགས་ཚད་རབ་ཅིག་གལ་མེད་པ་བྱས། ད་ག་འདྲ་ཀློག་དེབ་ཡིན་ནའི་ཅིག་དགེ་རྒན་སོ་སོས་ག་རེ་ཅིག་ལག་པ་ལ་ཐེབས་པ་འདི་ཨ་ནི་སློབ་ཁྲིད་བྱེད་ཡ་དེ་འདྲའི་གི་ལམ་སྲོལ་ཅིག་སྤེལ་ཡོད་པ་འདྲ། འདི་ས་གནས་སོ་སོ་སོའི་གནས་སྟངས་ལ་འགྲོ་གི་འགྲོ་གི་འགྲོ་ཟེར། རྒན་ལགས་རྣམ་པ་ཚོས་ཀྱི་ད་ལྟ་བར་ཕྱག་ལས་གནང་སྟངས་ཀྱི་ཉམས་མྱོང་ཞུས་པ་ཡིན་ན། ད་མ་འོངས་པ་ལ་ཡ་ཅིག་ནུབ་ཕྱོགས་ནང་ལ་བོད་པའི་སྐད་ཡིག་གི་སློབ་གྲྭ་འདྲ་ཅིག་འཛིན་སྐྱོང་བྱེད་པའི་འདི་དམིགས་ཚད་དེ་ག་འདྲ་ཅིག་ལ་ཡ་བཟུང་དགོས་ཀྱི་འདི་བཟུང་འདི་ད་ལྟ་ཡོད་པ་འདི་ལ་ཡ་འགྱུར་བ་ཞིག་དགོས་ཀྱི་འདུག་གས། རྒན་ལགས་ཉམས་མྱོང་དེ་ག་འདྲ་རེད་ཟེར་གྱི་ཡོད་པ་ཡིན་ན། ལགས་སོ། ད་མི་ནི་ཨ་པོ་ལིས་ད་ལྟ་སློབ་གྲྭའི་རིག་གཞུང་སློབ་གྲྭ་འདི་གཟའ་སྤེན་པའི་རིག་གཞུང་སློབ་གྲྭ་འདི་97ནས་འགོ་བཙུགས་བྱས་ད་ལྟ་བར་དུ་ལ་ཡ་གནས་པ་རེད། ང་ཚོའི་གི་ང་ཚོ་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཟེར་དུས། སློབ་ཁྲིད་བྱེད་རྒྱུ་གི་དུས་ཚོད་ཅིག་ཡོད་རེད་བ་ལ། དུས་ཚོད་དེ་ངེས་པར་དུ་ཆུ་ཚོད་4དང་5འི་གི་བར་དུ་ལ་ཡ་བཞག་དགོས་རྒྱུ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་དུས། 4དང་5ཡོད་པ་ན་སྔོན་མ་འདི་སྔོན་ལ་ང་ཚོ་གཟའ་སྤེན་པ་ནམ་ཡིན་ལས་ཆུ་ཚོད་5ཡོད་རེད། ད་དེའི་གཞུག་ལ་ཡ་དེ་ནི་ས་ཆའི་གི་དཀའ་ངལ་འཕྲད་བྱས་ང་ཚོ་ཆུ་ཚོད་4ལ་བཟོས་བྱས། ཆུ་ཚོད་4དེ་བགོ་བཤའ་རྒྱག་པའི་སྐབས་ལ་ཡ་དེ་ནི་ཆུ་ཚོད་3སྐད་ཡིག་ལ་ཡ་བྱས་བྱས་ཆུ་ཚོད་1ཙམ་ད་ཚོགས་ཐེངས་གཅིག་དེ་ནི་ང་ཚོའི་ཟློས་གར་ལ་ཡ་བེད་སྤྱོད་བྱས་བྱས་ཨིན་འདྲ་བྱས་བྱས་འགྲོ་བསྡད་པའི་སྐབས་ལ་ཡ། ང་ཚོའི་གི་ད་ལྟ་སློབ་ཁྲིད་བྱེད་རྒྱུ་གི་གཞི་བཞག་ས་དེ་ཤེས་རིག་ལྷན་ཁང་གིས་ད་ལྟ་པར་སྐྲུན་ཞུས་པའི་ང་རང་ཚོ་སློབ་དེབ་དེ་རང་རེད། ང་ཚོའི་ཉམས་མྱོང་ནང་ལ་འདི་ཁ་གསལ་པོ་ཞེ་དྲག་གསལ་སོང་། ཆགས་སོང་། ག་རེ་ཆགས་སོང་ཟེར་དུས། སྔོན་འགྲོ་དང་འཛིན་གྲྭ་དང་པོ་དང་གཉིས་པ་གསུམ་པའི་གི་ང་ཚོའི་ཤེས་རིག་ལྷན་ཁང་གིས་གཏན་འབེབས་གནང་བའི་སློབ་དེབ་དེ་ང་ཚོ་ལོ་གཅིག་ལ་བསླབ་ཐུབ་ཀྱི་འདུག་དེ་དངོས་གནས་རང་རེད་ད་ལོ། ད་བཞི་པ་ནས་ཡར་ཕྱིན་པའི་སྐབས་ལ་ཡ་དེ་ནི་ཅིག་སློབ་དེབ་ཀྱི་གནས་ཚད་དེ་མཐོ་དྲགས། སློབ་ཕྲུག་གི་ཤེས་ཚད་དེ་ཉུང་དྲགས། ཨིན་འདྲས་ཀྱི་རྐྱེན་བྱས་བྱས་དེ་ནི་དངོས་གནས་རྒན་ལགས་ཚོ་ལ་སྐུ་ངལ་འཕྲད་བྱས་ཕྲུ་གུ་ཚོ་དབྱིངས་བརླག་རྒྱུ་དང་དེ་འདྲས་ཀྱི་གནས་ཚུལ་ང་ཚོས་མཐོང་བྱས་རྩ་བའི་ད་ལྟ་ཤེས་རིག་ལྷན་ཁང་ནས་ཨིན་འདྲས་དགོངས་པ་བཞེས་དགོས་ར་བྱས་བྱས་གསུང་གི་འདུག་ང་ཚོས་གོ་སོང་སྟེ། ང་ཚོས་ད་དེ་འདྲས་བྱས་བྱས་སྒུག་མ་བསྡད་པ་བྱས་བྱས་གང་ལྟར་ད་ལོ་དབྱར་ཁའི་གི་འདས་པའི་བདུན་ཕྲག་ཟླ་བ་གཉིས་གསུམ་གྱི་ནང་ལ་ཡ་ང་ཚོས་ཀྱི་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པའི་གི་སློབ་ཚན་གྱི་ནང་ནས་ལྷག་པར་དུ་རྒྱལ་རབས་དང་ནང་ཆོས་དང་རིག་གཞུང་གི་སློབ་ཚན་ཁག་བདམས་བྱས། དེ་ཚོ་གང་ག་ང་ཚོ་ས་གནས་རང་ལ་ང་ཚོ་གི་ད་ཕ་གི་ལ་ང་ཚོ་བོད་ཡིག་གནས་ཚད་མཐོ་པོ་ཞེ་དྲག་ཡོད་པ་རེད། དེ་བྱེད་དུས་ང་ཚོ་མཉམ་དུ་ལ་བདམས་བྱས་དེ་ཚོ་གང་ག་ང་ཚོ་ལས་སླ་རུ་བཏང་གི་ཡོད། དེ་ནི་དམིགས་ཡུལ་ང་ཚོས་ཆེན་པོ་ཟིན་གྱི་ཡོད་ན་ག་འདི་ང་ཐད་པ་གསལ་པོ་ཞུ་གི་ཡིན། ནུབ་ཕྱོགས་ལ་ཡོད་པའི་ཕྲུ་གུ་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་ཀློག་ཐུབ་ཚོད་དང་ཅིག་ཕ་གི་ལ་ཡ་ཤེས་ཚོད་དང་དེའི་དམིགས་ཡུལ་དེ་ངའི་བསམ་བློ་ལ་ཞེ་དྲག་ཆུང་དྲགས་པ་རེད་བསམ་གྱི་འདུག་ག་རེ་ཟེར་དུས། ཕྱོགས་གཅིག་ནས་བོད་ནང་ལ་ཡ་རྒྱ་མི་གིས་བོད་ཀྱི་སྐད་ཡིག་གཏོར་བཤིག་བཏང་གི་ཡོད་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ལབ་བསྡད་ཡོད་རེད། ཕྱོགས་གཉིས་ནས་ནུབ་ཕྱོགས་ནང་ལ་ཡ་བོད་པ་མང་དུ་མང་དུ་འགྲོ་སའི་གི་ཡུལ་དེ་ལ་ཡ་ཡོད་པའི་གི་བོད་པའི་ཕྲུ་གུ་ཚོས་གི་དེ་ནི་བོད་ཡིག་གི་ཕ་གི་ལ་ཡ་ཐོག་ལ་ཡ་དམིགས་ཡུལ་ཟིན་ས་དེ་དམའ་བོ་ཞེ་པོ་ཅིག་ཟིན་པ་ཡིན་ན་དེ་བློ་ཕམ་རེད་བསམ་གྱི་འདུག་དེ་བྱས་དུས་དངོས་གནས་འདི་ཡི་གལ་ཆེན་པོ་ཞེ་པོ་བརྩིས་བྱས་ང་ཚོས་ཤེས་རིག་ལྷན་ཁང་གི་དགོངས་པ་བཞེས་བྱས་ང་ཚོ་དངོས་གནས་ནུབ་ཕྱོགས་ལ་ཡ་ཡོད་པའི་གི་སློབ་ཕྲུག་ཚོའི་ཆེད་དུ་ལ་ཡ་དེ་ནི་ཐུགས་ཁུར་བཞེས་བྱས། དུས་ཚོད་ཡིན་ནའི་གཅིག་པ་རེད་བྱས་གཏན་འབེབས་ཅིག་གནང་། ད་ག་ནང་བཞིན་སློབ་ཚན་ཡིན་ན་གཏན་འབེབས་ཅིག་གནང་བྱས་འདི་གནང་ཐུབ་ཀྱི་རེད་ལོ། ག་འདྲ། བདུན་ཕྲག་གཅིག་ལ་ཉི་མ་ལྔ་དབྱིན་ཇི་སློབ་གྲྭའི་ནང་འགྲོ་གི་ཡོད་རེད། ཉི་མ་གཅིག་ཆུ་ཚོད་5གི་རིང་ལ་བསྐྱལ་བ་ཡིན་ན་དུས་ཚོད་བསྐྱལ་བ་ཡིན་ན་ཕལ་ཆེར་རྒྱ་གར་ལ་ཡོད་པའི་CSTསློབ་གྲྭའི་ནང་གི་དུས་ཡུན་འདི་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། འདི་བྱས་དུས་འདིའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་ལོ། ཡིན་ན་རྒན་ལགས་གསུངས་པ་ནང་བཞིན་ད་དམིགས་ཡུལ་དེ་ཚད་མཐོ་པོ་ཞེ་པོ་ཅིག་བཟུང་ཡས་དེ་ད་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་གནད་འགག་ཆེན་པོ་རེད་དེ། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ནས་དུས་ཚོད་རེད། ཁོར་ཡུག་རེད། ད་གོང་དུ་ཅུང་ཙེ་ལགས་གསུངས་པ་ནང་བཞིན་བྱས་ནས་ཁོ་ཆ་རྐྱེན་མང་པོ་ཅིག་གིས་དེ་འདྲས་ཀྱི་དམིགས་ཡུལ་མཐོ་པོ་ཅིག་བཟུང་ཐུབ་པ་ཡིན་ན། བཟུང་བསྡད་པ་ཡིན་ན་གང་འཚམ་ཅིག་ནས་དམིགས་ཡུལ་དེ་ལས་མ་སླེབས་པ་བྱས། བོད་ཀྱི་ཕྲུ་གུ་ཚོས་ཀྱི་བོད་སྐད་རྒྱག་ཡས་ཀྱི་གནས་བབ་དེ་མེད་པ་བྱས། ཁོ་ཅིག་ཨ་ནི་ཁོ་ཅིག་རྩ་གཏོར་འགྲོ་ཡས་ཀྱི་ཉེན་ཁ་ཅིག་གཟིགས་ཀྱི་མེད་པ་ཡིན་ན། འདི་དངོས་ཡོད་རེད་ལོ། རྩ་བའི་ད་ལྟ་ང་ཚོ་དམིགས་ཡུལ་ཟིན་ས་འབྱོར་བ་ལོ། འདི་ཟིན་ས་མཐོ་པོ་ཅིག་ལ་ཟིན་པ་ཡིན་ན། དེ་ནི་འབད་བརྩོན་ག་ལ་གང་འཚམ་ཅིག་རྒྱག་གི་ཡོད་ཙང་ཁོ་ཅིག་གྲུབ་འབྲས་ཡིན་ན་ཨའུ་ཙི་ཐོན་གྱི་རེད་བ་ལོ། ད་དེ་ཟིན་ས་དེ་དམིགས་ཡུལ་ཟིན་ས་དེ་ཞེ་པོ་ཅིག་དམའ་བོ་ཅིག་ཟིན་བསྡད་པ་ཡིན་ན་ཅིག་ཀློག་ཐུབ་ཚོད་ཤེས་ཐུབ་ཚོད་ཅིག་ཡོད་རེད་བ། དེ་ཟིན་པ་ཡིན་ན་ དེ་ནི་ཕ་གི་ལ་ཡ་གཅིག་དེའི་སྐབས་དེར་དཀའ་ངལ་རྒྱག་རྒྱུ་ཡིན་ན་ཕ་མ་ཡིན་ནའི་འདྲ། དགེ་རྒན་ཡིན་ནའི་འདྲ། སྒྲིག་འཛུགས་ཀྱི་ཕ་གི་ལ་ཡ་རྒྱུན་ལས་ཚོ་ཡིན་ནའི་འདྲ། ཁོང་ཚོས་ཀྱིས་དེ་ནི་ཕ་གི་ལ་ཡ་འཆར་གཞི་བཀོད་སྟངས་ལ་ཁྱད་པར་ཡོང་གི་རེད་བ། དེ་བྱས་དུས་རྩ་བའི་ཟིན་ས་དེ་མཐོ་པོ་ཅིག་ཟིན་བྱས་གང་ལྟར་དོན་དག་རྡོག་རྡོག་ཐོག་ལ་ཡ། ནུབ་ཕྱོགས་ལ་སླེབས་པའི་གི་བོད་པའི་ཕྲུ་གུ་མང་ཐག་ཆོད་ཅིག་ཡོད་རེད། དེ་ཚོ་གང་ག་ལོ་དངོས་གནས་སོ་སོའི་གི་སྐད་ཡིག་ལ་ཡ་དེ་ནི་ག་ལ་གང་འཚམ་གྱི་ཚད་དང་ལྡན་པ་ཅིག་མེད་པ་ཡིན་ན། དེ་ནི་རིམ་པས་རིམ་པས་གི་དེ་ནི་ང་ཚོའི་སྐད་ཡིག་བདག་པོ་ཟིན་མཁན་ཚོས་གི་བདག་པོ་རྒྱག་མ་ཐུབ་པ་ཡིན་ན་ང་ཚོ་ཡོད་འགྲོ་བསྡད་ཀྱི་རེད། མ་འོངས་སོན་རྩ་དེ་ཚོ་ལ་ཡ་ད་ལྟ་ནས་ང་ཚོས་གི་འཆར་གཞི་བཟོ་དགོས་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་བྱས་དུས་དེའི་ཐོག་ལ་ཡ་རྩ་བའི་གི་དངོས་ཡོད་གནས་ཚུལ་ཐོག་ལ་འདྲ་བོ་རེ་བྱས་པ་དེ་ཡིན་ནའི་བསམ་བློ་ཡག་པོ་བཏང་བ་ཡིན་ན། ནུབ་ཕྱོགས་ནང་ལ་བོད་པའི་གི་ཆེད་དུ་དམིགས་ཡུལ་ཟིན་རྒྱུ་དེ་དམའ་རུ་གཏང་དགོས་པའི་རྒྱུ་མཚན་དེ་ངས་ཡག་པོ་ཞེ་དྲག་མཐོང་གི་མི་འདུག་དེའི་ཐོག་ལ་ཡང་ངས་གི་ད་ཅིག་སོ་སོ་སེམས་འཚབ་ཞེ་དྲག་སླེབས་ཀྱི་འདུག་ལོ། ལགས་སེ། དེ་ནས་ནུབ་ཕྱོགས་ནང་ལ་ཡ་བོད་ཕྲུག་གི་གྲངས་འབོར་འཕར་བ་དང་ཆབས་ཅིག་ཨ་ནི་བོད་ཀྱི་སྐད་ཡིག་སློབ་ཁྲིད་ལ་ཡ་རྒྱུན་རིང་གི་ཐབས་ཇུས་དང་འགན་ཁུར་མ་བྱུང་བ་ཡིན་ན་དཀའ་ངལ་ཆེ་རུ་འགྲོ་བའི་གི་ཐོག་ལ་ཡ་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གནད་དོན་དེའི་སྐོར་ལ་ཡ་སྦེལ་ཇམ་ནང་ལ་ཡ་བོད་ཡིག་སློབ་ཁྲིད་གནང་མཁན་ལྷག་པ་ཚེ་རིང་ལགས་ལ་ང་ཚོས་སི་ཀའིབ་བརྒྱུད་ནས་བཅར་འདྲི་ཞུས་པའི་བརྙན་པར་དུམ་བུ་ཅིག་འདི་ཅིག་གསན་གཟིགས་གནང་རོགས་གནང་། བོད་ཕྲུག་དེ་སྐད་ལ་ཡ་ད་བྱེད་དུས་མང་ཚོགས་སྤྱི་ཚོགས་ཁྱོན་ཡོངས་ལ་ཕྱར་གྲུ་མཉམ་འདེགས་ཅིག་དགོས་ཀྱི་འདུག་བ། དཔེར་ན་ངའི་ངོས་ལ་ད་བསམ་བློ་ག་རེ་བཏང་གི་འདུག་ཟེར་ན། དཔེར་ན། བོད་ང་ཚོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་ང་ཚོ་ཕྱི་རྒྱལ་ལ་ཡོང་མཁན་ཕྲུ་གུ་དེ་སྐད་ལ་ཡ་ཅིག་གི་སློབ་དེབ་སྒྲིག་ཡ་དེ་ད་གལ་ཆེན་པོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན། ཤེས་རིག་ལས་ཁུངས་ལྟ་བུ་ཡིན་ན་ཤེས་ཡོན་གྱི་སྡེ་ཚན་ཆགས་དུས་ཙམ་པ་ཆེད་དུ་བཀར་བྱས་སློབ་དེབ་དེ་ཚོའི་ཐོག་ལ་ཡ་ད་ལྟ་བར་དུ་རྒྱུས་མངའ་མང་པོ་ཞིག་ཡོད་རེད། ད་ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་གཅིག་པོ་གིས་བསྒྲིགས་པ་ཙམ་གྱིས་ང་ཚོ་ལ་ཡ་ཕན་ཐོགས་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ས་གནས་སོ་སོ་བསྡད་མཁན་གྱི་ཡུ་རོབ་ཡིན་ན་རེད། ཨ་རི་ཡིན་ན་རེད། དེ་གའི་ནང་ལ་བསྡད་མཁན་གྱི་དགེ་རྒན་གྱི་ཉམས་མྱོང་ཅན་ཚོས་འདི་འདྲས་ཀྱི་ཉམས་མྱོང་ཕྱོགས་བསྡོམས་བྱས་བྱས་སློབ་དེབ་ཅིག་བསྒྲིགས་པ་ཡིན་ན་ཨ་ནི་སྤྱི་ཡོངས་ལ་ཨ་ནི་གཅིག་གྱུར་གྱི་ད་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དགེ་རྒན་གྱི་ཆ་ནས་དཔེར་ན་ང་ཚོ་ཚོགས་པ་སྒྲིག་འཛུགས་ག་ཚད་ཅིག་ཡིན་ན་ཡང་ད་ལྟའི་ཆ་ལ་ཡང་མང་པོ་ཅིག་ནས་དང་བླངས་ངོས་ནས་བྱེད་ཀྱི་ཡོད་རེད། གླ་ཆ་ཡང་ཕུལ་ཐུབ་ཀྱི་ཡོད་མ་རེད། ད་མ་འོངས་པ་ལ་རྒྱུན་རིང་པོ་ཅིག་འདི་འདྲས་ཀྱི་དཀའ་ངལ་ད་ཅིག་སེལ་ཡག་གི་ཆེད་དུ་ཨ་ནི་ཚོགས་པ་སོ་སོའི་ངོས་ནས་ཡང་ཅིག་ད་གཞུང་ཕྱོགས་ལ་དཔལ་འབྱོར་ཕྲན་བུ་ཕྲན་བུ་རག་ན་དགེ་རྒན་ཚོ་ལ་ཡང་གླ་ཆ་ཕྲན་བུ་ཕྲན་བུ་སྤྲད་ཐུབ་ཡག་ཅིག་དང་། དགེ་རྒན་ཚོ་ཡིན་ན་ཡང་དངོས་གནས་ཅིག་གི་ད་ཅིག་གི་བོད་པའི་སོ་སོ་བོད་པ་ཡིན་བསམ་ཅིག་གི་འགན་འཁྲི་ཅིག་འཁྱེར་དགོས་འདུག་སྤྱིར་བཏང་གླ་ཆ་སྤྲད་པ་ཙམ་ཅིག་གིས་ཡང་དེ་ད་ལྟའི་དཀའ་ངལ་འདི་སེལ་ཐུབ་རེད་ཟེར་གི་མི་འདུག་གླ་ཆའི་སྒང་ལ་ཡང་དགེ་རྒན་སོ་སོ་ཡིན་ནའི་ལས་དངོས་གནས་ལྷག་བསམ་རྣམ་དག་གིས་དངོས་གནས་ཅིག་ང་བོད་པ་ཅིག་ཡིན་བསམ་པའི་འགན་ཅིག་འཁྱེར་ཐུབ་པ་ཡིན་ན་ནི་ཨ་ནི་མ་འོངས་པའི་དཀའ་ངལ་འདི་ང་ཚོ་ག་ལེ་ག་ལེ་ཆུང་རུ་འགྲོ་གི་རེད་བསམ་གི་འདུག་ད་ཕྱོགས་གསུམ་པ་ད་གལ་ཆེ་ཤོས་འདི་ཕ་མ་ཚོ་རང་རེད་ཤག་ཕ་མ་ཚོས་ད་ནི་ང་ཚོའི་ངོས་ནས་ག་རེ་བརྩི་གི་ཡོད་ཟེར་ན། ཕ་མ་ཚོ་ལ་ཡ་ཅིག་གི་སློབ་ཚན་ཁྲིད་པ་འདི་ཕ་མ་ཚོས་མཉམ་དུ་སྦྱང་ཡ་ཡོད་པ་དང་། ཕ་མ་ཚོས་ནང་ནས་ནི་དེབ་ལྟ་བྱས་ཕྲུ་གུ་ཚོ་ལ་ཡ་བསླབ་ཡ་ཡོད་པ་ཅིག་འདི་ང་ཚོས་ད་ལྟ་འབད་བརྩོན་ཤུགས་ཆེ་ཤོས་རེད་འདི་བྱེད་ཀྱི་ཡོད། ཅུང་ཟད་ལགས། ད་ལྟ་གོང་དུ་ལྷག་པ་ཚེ་རིང་ལགས་གསུངས་པ་ནས་བྱས་ནས་ད་ཅིག་གང་ལྟར་ཕུགས་རྒྱང་རིང་པོའི་གི་བསམ་བློ་ཅིག་དང་ཨ་ནི་ཕྱོགས་གང་ས་ནས་ཕྱར་གྲུ་མཉམ་འདེགས་ཀྱི་ལས་འགུལ་ཅིག་མ་སྤེལ་བ་ཡིན་ན་ཨ་ནི་གང་འཚམ་ཅིག་ནས་ད་དེ་ད་ལྟ་ཅིག་ནུབ་ཕྱོགས་ནང་ལ་ཡོད་པའི་བོད་ཕྲུག་ཚོ་ལ་ཡ་བོད་ཀྱི་སྐད་ཡིག་སློབ་ཁྲིད་ཀྱི་ལས་འགུལ་འདི་ལ་ཡ་ཏན་ཏན་དཀའ་ངལ་ཅིག་འཕྲད་ཉེན་ཁ་འདུག་གསུང་གི་ཡོད་རེད། ཅུང་ཟད་ལགས་རྩོམ་ཡིག་འདི་ནང་ལ་ཕལ་ཆེར་དེ་འདྲ་རེད་ཅིག་གང་ལྟར་ཕུགས་རྒྱང་རིང་པོ་དང་གོ་རིམ་ལྡན་པའི་འཆར་གཞི་ཅིག་མ་བསྒྲིགས་པའི་སྒྲིག་དགོས་ཡས་ཀྱི་དུས་ཚོད་ལ་ཡ་འདུག་ཅེས་སླེབས་ཤག་གསུངས། བྱས་ཙང་འདིའི་གནད་འགག་འདི་ག་རེ་གཟིགས་ནས་འདི་གསུང་གི་ཡོད་པ་ཡིན་ན། ད་འདི་ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ཡ་འབྲེལ་བ་འདུག་ག་རེ་ཟེར་ན་དབུས་བོད་མིའི་སྒྲིག་འཛུགས་ད་ད་ག་ནང་བཞིན་དོན་གཅོད་ལས་ཁུངས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་དེ་ནས་འདི་ཕྲུ་གུའི་གི་ད་ཁྱིམ་ཚང་ཕ་མ་དེ་ཚང་མ་ལོ་མཉམ་འབྲེལ་བྱས་ནས་མ་བྱས་པ་ཡིན་ན། དཔེར་ན་གཟའ་མཇུག་ལ་ཡ་འཛིན་གྲྭ་ཅིག་ཚོགས་པ་ཡིན་ནའི་ལས། ཨ་ནི་ཁྱིམ་ཚང་ནང་ལ་ཡ་དེ་བོད་སྐད་བོད་ཡིག་དེ་ཚོ་བེད་སྤྱོད་ཁྱོན་ནས་མ་བཏང་པ་ཡིན་ན། འདི་ནུས་པ་ཁྱོན་ནས་ཐོན་གྱི་མི་འདུག་བ། ད་ད་ག་ནང་བཞིན་ད་ལྟ་འདི་ཁྱིམ་ཚང་ནང་ལ་བོད་སྐད་བོད་ཡིག་རྒྱག་གི་ཡོད་པ་བྱས། ཨ་ནི་གཟའ་མཇུག་གི་འཛིན་གྲྭ་ཅིག་ཡོད་པ་ཡིན་ནའི་ད་ལྟ་སྤྱི་ཡོངས་ཀྱི་སློབ་ཚན་གྱི་འཆར་གཞི་དང་གཏན་འབེབས་དེ་འདྲ་ཞིག་མེད་པ་ཡིན་ན། དཔེ་ཆ་བཞག་ན་ས་ཁུལ་མང་པོ་ཅིག་ལ་ཡ་དགེ་རྒན་གྱིས་ད་སོ་སོས་ཅིག་བསྒྲིགས་ནས་ཅིག་བསླབས་ཤག་ཨ་ནི་དེ་ནས་དགེ་རྒན་དེ་བརྗེ་པོ་དེ་དགེ་རྒན་གསར་པ་ཅིག་སླེབས། དགེ་རྒན་གསར་པ་དེ་ཡང་ཁོ་རང་གི་འཆར་གཞི་གཞན་པ་ཞིག་བསྒྲིགས་ནས་ཡང་འགོ་ནས་བསླབ། དེ་འདྲ་བྱས་ནས་ཁྱོན་ནས་མཐར་ཐོན་ཡ་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་སློབ་དེབ་ཅིག་མེད་པ་ཡིན་ན་ཕ་མ་ཚོས་ཕྲུ་གུ་ལ་ཡ་དེ་གཞོགས་འདེགས་རེ་བྱེད་དགོས་བསམ་པ་ཡིན་ནའི་གཞི་འཛིན་ས་ར་བ་ཅིག་དེབ་ར་བ་ཅིག་མེད་དུས། ཨ་ནི་འདི་མ་རིམ་པ་བསྟར་ཆགས་བྱས་ནས་འགྲོ་ཡག་གི་ལམ་ཁ་མེད་པ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ངའི་བསམ་པ་ད་ཁྱོན་ཡོངས་ནས་དཔེར་ན་ད་དབུས་བོད་མིའི་སྒྲིག་འཛུགས་བཟོ་འདྲ་བྱས་ན་ད་ལྟ་ཁ་སང་ང་བཅར་ཡིན། ད་ལྟ་འབྲེལ་ཡོད་ལས་བྱེད་བྱས་ཡིན། དེ་བྱས་པའི་རྩ་བའི་ང་ཚོ་བསམ་ཚུལ་མཐུན་གྱི་འདུག་དེ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་དང་པོ་གཅིག་སློབ་ཚན་གྱི་སྒྲོམ་གཞིའི་ས་བོན་ཞིག་བསྒྲིགས་ནས། ཨ་ནི་ད་ས་གནས་ས་གནས་མ་འདྲ་བ་ཡོད་རེད། ཨ་ནི་དེ་ ཨ་རི་དང་ཡོ་རོབ་དང་ད་ཨོ་སི་ཀྲི་ཡ་སོགས་པའི་ས་ཁུལ་གྱི་དགེ་རྒན་དེ་ཚོར་མར་བཀྲམ་དགོངས་འཆར་བསྡུས། དེ་ནས་དེའི་གི་སློབ་ཚན་གྱི་ག་སོགས་རེད། ས་བོན་ཟེར་ན་མི་འདུག་དེའི་འཆར་གཞི་དེ་གཞིར་བཟུང་སློབ་དེབ་ཀྱི་ཡང་ཅིག་ཟིན་བྲིས་ཤིག་བཟོས་ནས་དེ་མར་བཀྲམ་ནས་ས་གནས་ཀྱི་བསམ་འཆར་བསྡུས་ནས་དེ་འདྲས་བྱས་ནས་རིམ་པ་བསྟར་ཆགས་བྱས་ནས་གཏན་འབེབས་གནང་གི་ཡིན་པས་ན། ཨ་ནི་སློབ་དེབ་ཀྱི་རིགས་འདི་འདུག་སེ་སྒྲིག་ཐུབ་ས་རེད། གཉིས་པ་དེ་ལ་ད་དེ་དགེ་རྒན་ཚོ་ལ་ཡ་དེ་སྦྱོང་བརྡར་སྤྲད་དགོས་དེ་གལ་ཆེན་པོ་རེད་ཤག་དེ་ག་རེ་ཟེར་ན་ནུབ་ཕྱོགས་ཡུལ་ཁག་ནང་ལ་ཡ་དུས་ཚོད་ཐུང་ཐུང་ཅིག་ནང་ལ་བོད་སྐད་ཡིག་དེ་བོད་པའི་ཕྲུ་གུ་ལ་བསླབ་སྟངས་དེ་ལ་ཐབས་ལམ་དམིགས་བསལ་དགོས་ཀྱི་ཡོད་རེད། ད་སྐད་ཡིག་གཉིས་པའི་བརྒྱུད་ནས་བསླབ་ཀྱི་ཡིན་ན་ང་ཚོ་ཐབས་ལམ་ག་རེ་བརྒྱུད་ནས་བསླབ་ཀྱི་ཡིན་ན་འདིའི་གི་སྦྱོང་བརྡར་རིགས་དེ་ཚོ་ཤེས་རིག་ལས་ཁུངས་ཀྱིས་དངོས་སུ་མི་འགྲོ། ཤེས་རིག་ལས་ཁུངས་རང་གི་མི་འགྲོ་སྐོར་སྐྱོད་ཐོག་ནས་སྤྲད་ཀྱི་ཡིན་ན་རེད། ད་ད་ག་ནང་བཞིན་དེ་མ་ཡིན་པའི་ཨ་ནི་ཅིག་ལམ་སྟོན་གྱི་ཡིག་ཆ་གཞན་པ་བཟོ་གི་ཡིན་ན་རེད། དྲ་རྒྱའི་ཐོག་ནས་བསླབ་ཀྱི་ཡིན་ན་གང་ལྟར་འདི་འདྲས་ཀྱི་སྦྱོང་བརྡར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ཙམ་མ་ཟད་བོད་པའི་གི་སྤྱི་ཚོགས་ནང་ལ་ཡ་གི་ནུས་པ་འདྲ་བོ་མང་པོ་ཡོད་རེད་བ། དཔེ་ཆ་བཞག་ན་ཕ་མ་ཚོའི་ནང་ན་ཅིག་བོད་གཞས་མཁས་པ་ཡོད་ན་སློབ་གྲྭའི་དུས་ཚོད་ནང་ལ་ཡ་དེ་བོད་པའི་གི་གཞས་སྣ་དེ་འདྲའི་སློབ་ཁྲིད་གནང་ཡ། ད་ག་ནང་བཞིན་ཅིག་བོད་ཟས་བཟོ་མཁས་པ་ཡིན་ན་ཡང་ཅིག་ཞོར་ཞོར་ལ་ཡང་ཅིག་བོད་ཟས་བཟོ་སྟངས་བསླབ་ཡ་བཟོ་རོགས། དེ་འདྲ་བྱས་ནས་འདི་སྐད་ཡིག་གཅིག་པུ་མ་ཡིན་པ་དུས་ཚོད་འདི་ཏོག་ཙམ་འཁྲུག་པོ་འདྲ་བོ་ཞིག་བཟོས་ནས་དེའི་ནང་ལ་ཡ་བོད་པའི་ཕྲུ་གུ་ཚོ་ཕར་ཚུར་གྲོགས་པོ་སྒྲིག་ཐུབ་པ། ཕར་ཚུར་སྐད་ཆ་བཤད་ཡ་གོ་སྐབས་ཡོད་བསྡད་པ། བོད་པའི་གི་ཆོས་དང་རིག་གཞུང་ཐོག་ལ་ཡ་ཅིག་ག་སོགས་རེད། ཁོ་རང་ཚོས་དེ་དངོས་སུ་ཉམས་མྱོང་རང་བསགས་ནས་ཅིག་ཤེས་རྟོགས་ཡོང་ཡ་གོ་སྐབས། དེ་འདྲའི་ཐོག་ནས་ཁོང་ཚོ་ཕར་ཚུར་རྒྱུན་དུ་ནས་འབྲེལ་བ་ཡོད་ཡིན་ན་ཨ་ནི་ཁོང་ཚོ་ཡར་ཆེན་པོ་ཆགས་པའི་སྐབས་དུ་ལས་བོད་པའི་སྤྱི་ཚོགས་ཀྱི་ཚོར་སྣང་འདྲ་བོ་ཞིག་ལས་ཨ་ནི་བོད་པ་ཡིན་བསམ་ཡ་གི་དེ་འདུ་ཤེས་དེ་མ་བརླག་པ་ཞིག་བསྡད་ཐུབ་ཡ། དེ་ཡིན་དུས་ང་ཚོ་འདི་སྐད་ཡིག་གཅིག་པུ་མ་ཡིན་པ་ཕྱོགས་མང་པོ་ལ་ཡང་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། དེ་ནས་རྒན་དབང་རྒྱལ་ལགས་ད་ལྟ་གོང་དུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་བ་ནང་བཞིན་རེད། ད་གང་ལྟར་ཅིག་གི་དུ་བ་ནུབ་ཕྱོགས་ནང་ལ་ཡོད་པའི་སློབ་གྲྭ་དཔེར་ན་ད་བྱང་ཨ་མི་རི་ཀ་ནང་ཡིན་ནའི་རེད། ཡུ་རོབ་ནང་ལ་ཡིན་ནའི་རེད། ག་བ་ཡིན་ནའི་ད་ཅིག་སློབ་གྲྭ་སོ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 ་གིས་ཅིག་གྲ་སྒྲིག་བྱས་པའི་སློབ་དེབ་དང་དེ་འདྲའི་ཅིག་ད་ཨ་ནི་སློབ་གཞི་གཏན་འབེབས་བྱས་པ་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ཁོ་གཅིག་གྱུར་གྱི་སློབ་དེབ་དང་གཅིག་གྱུར་གྱི་བསླབ་གཞི་ཅིག་མེད་པ་ཡིན་ཙང་ཁོ་ཅིག་གང་འཚམ་ཅིག་ནས་ཨ་ནི་ད་འདི་གོང་དུ་གསུངས་པ་ནང་བཞིན་དགེ་རྒན་དང་མི་ལ་འགྱུར་བ་ཕྱིན་པ་ཡིན་ན་ཁོ་ཡང་འགྱུར་བ་འགྲོ་ཡའི་ཉེན་ཁ་ཡོད་རེད། ཅིག་རྒན་ལགས་རྣམ་པ་ཚོས་ད་ལྟ་བར་ཕྱག་ལས་གནང་བ་དེ་ཉམས་མྱོང་ཅན་དེ་འདྲའི་གི་གཅིག་གྱུར་གྱི་སློབ་གཞི་དཔེར་ན་ཟླ་ཉིན་སན་ཧྥ་རན་སིས་ཀོ་ནང་ལ་རྣམ་པ་ཚོགས་འདུ་ཚོགས་པའི་སྐབས་ལ་དེ་འདྲའི་སྐོར་ལ་ཡང་བཀའ་མོལ་ཞུ་བྱུང་ཡོད་པ་འདྲ། བྱས་ཙང་གཅིག་གྱུར་གྱི་སློབ་གཞི་ཅིག་དང་སློབ་དེབ་ཅིག་གཏན་འབེབས་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་གཏན་འབེབས་བྱེད་ཡས་ཀྱི་འགན་ཁུར་དེ་སུས་བཞེས་དགོས་རེད། ཨ་ནི་མ་འོངས་པ་ལ་ཡ་དེ་གཅིག་གྱུར་གྱི་ལག་ལེན་བསྟར་ཡས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་ལམ་སྟོན་དང་འདི་གང་གི་འོག་ནས་འགྲོ་དགོས་ཀྱི་དགོངས་ཀྱི་འདུག་ལགས་སོ། ད་འདི་སྔོན་ལ་ཡ་ཆུང་ཚེ་རིང་ལགས་གསུངས་པ་འདི་ཞེ་དྲག་དགའ་པོ་བྱུང་། ཆུང་ཚེ་རིང་ལགས་རྩ་བའི་ད་ལྟ་ཁྱེད་རང་གིས་གསུང་རྒྱུ་གི་གནད་དོན་མང་ཆེ་མི་ནི་ཨ་པོ་ལིས་ནང་ལ་ཡང་ང་ཚོ་ལག་བསྟར་བྱེད་བཞིན་པ་ཡིན། འདི་ཞེ་དྲག་དགའ་པོ་བྱུང་། ཕལ་ཆེར་ང་ཚོའི་ལས་རིམ་ཚང་མ་ལ་ཁྱེད་རང་གི་ད་ལྟ་དགོངས་འཆར་ནང་ལ་འདུག་ད་ད་ལྟ་ཅིག་སློབ་གཞི་སྦྱོར་བ་དང་སློབ་གཞི་སྦྱོར་སློབ་གཞི་འདིའི་སྐོར་ལ་ཡ་འགན་འཁུར་བཞེས་རྒྱུ་འདི་ད་གང་ལྟར་རྩ་བའི་བྱང་ཨ་རིའི་ནང་ལ་ཡ་སྤྱི་མཐུན་ཚོགས་པའི་གི་ཚོགས་འདུ་ཐེངས་མང་པོ་ཚུགས་པ་རེད། ག་དུས་ནས་བཀའ་མོལ་འདི་བྱུང་བསྡད་ཀྱི་ཡོད་རེད། ཡིན་ནའི་ལག་བསྟར་བྱེད་རྒྱུ་གི་ཐོག་ལ་ཡ་ད་ལྟ་བར་དུ་ག་གེ་མེད་ཙང་། དེ་ནི་ས་གནས་དཔེར་ན་ང་ཚོ་འདྲ་པོ་ཞིག་ཡིན་པས་ན་ང་ཚོའི་གི་ད་ལྟ་འཆར་གཞི་ཞིག་བཀོད་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོའི་འཆར་གཞི་ཞིག་བཀོད་བྱས་ང་ཚོས་ག་རེ་ཤེས་པ་འདི་གང་ལྟར་གཞན་པ་ཚོ་ལ་ང་ཚོས་འབྲེལ་བ་བྱེད་ཆོག་གི་རེད། ད་གང་ལྟར་གལ་ཆེ་ཤོས་འདིའི་ཐོག་ལ་ཡ་ངའི་བསམ་བློ་ལ་ཡ་ཤེས་རིག་ལྷན་ཁང་གི་ཕ་གི་ལ་ཡ་འགན་འཁུར་དེ་ནུབ་ཕྱོགས་ལ་ཡིན་གཅིག་མིན་གཅིག་ཁྱབ་དགོས་འདུག་བསམ་གྱི་འདུག་ངེས་པར་དུ་ཁྱབ་དགོས་འདུག་དེ་ཁྱབ་སྟངས་དེ་དོན་གཅོད་ལས་ཁུངས་བརྒྱུད་ནས་ཡིན་ནའི་འདྲ། ས་གནས་ས་ཐོག་ལ་ཡིན་ནའི་འདྲ། གང་ལྟར་ང་ཚོ་ད་ལྟ་ང་ཚོ་ནུབ་ཕྱོགས་ལ་ཡོད་པའི་གི་ད་ལྟ་སྐད་ཡིག་སློབ་རྒྱུ་གི་ལས་འགན་འདྲ་བོ་དེ་ས་གནས་ཀྱི་རྒྱུན་ལས་ལ་ཡ་མ་བཞག་པ་བྱས་བྱས་ཡིན་གཅིག་མིན་གཅིག་འགན་བཞེས་ས་དེ་ཡ་གི་ནས་བཞེས་དགོས་འདུག་ཡ་གི་ནས་མར་བཀའ་བཏང་དགོས་འདུག་སྒྲིག་གཞི་འདྲ་བོ་ཅིག་བཟོས་བྱས་དེ་འདྲས་དེ་འདྲས་ང་ཚོ་བྱེད་དགོས་ཀྱི་འདུག་དེ་འདྲས་དེ་འདྲས་བྱེད་རྒྱུ་ཆེད་དུ་ཨེ་འདྲས་འདྲས་བྱེད་རོགས་བྱེད་ཟེར། དཔེར་ན་མི་ནི་ཨ་པོ་ལིས་གྲོང་ཁྱེར་སློབ་གྲྭའི་ནང་ལ་ཡ་མི་འབོར་3000་ལྷག་ཙམ་ཅིག་3000་གཡས་གཡོན་ཅིག་ཡོད་ཟེར་བ་དེ་ང་ཚོ་སློབ་གྲྭ་ཡོང་རྒྱུ་དེ་120་ཙམ་ཅིག་རེད། མང་པོ་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། རྩ་བའི་ང་ཚོས་ག་དུས་ནས་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཁོང་ཚོས་ཀྱི་ད་ག་ཚོད་ཀྱི་ད་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུན་དུ་སྐུ་མདུན་གྱི་བཀའ་སློབ་ནང་ལ་ཡ་བོད་ཕྲུག་ཚོ་ལ་སློབ་བོད་སོ་སོའི་སྐད་ཡིག་བསླབ་དགོས་རེད་ཞེས་བྱས་ག་དུས་ནས་གསུངས་བཞུགས་ཀྱི་ཡོད་རེད། དེ་ཡིན་ནའི་ད་དུང་ཡིན་ནའི་དེ་ཏག་ཏག་སླེབས་ཀྱི་མེད་པ་རེད། དེ་མ་སླེབས་པའི་སྐབས་ལ་ཡ་གལ་ཏེ་ས་གནས་སོ་སོ་ལ་ཡ་ལོ་5་ནས་ལོ་14་ཡིན་ན་འདྲ་18་ཡིན་ན་འདྲ་ཟིན་པའི་གི་ཕྲུ་གུའི་གི་གྲངས་ཚད་དེ་གཅིག་ལེན། གྲངས་ཚད་ལེན་ཚར་བའི་གཞུག་གུ་ལ་ཡ་ཕ་མའི་ཚོགས་འདུ་ཅིག་བསྐོང་། ཚོགས་འདུ་བསྐོང་ཚར་བའི་གཞུག་གུ་ལ་ཡ་དེ་ནས་ཅིག་ང་ཚོའི་ཤེས་རིག་ལྷན་ཁང་ཡིན་ནའི་དེ་ནས་ནས་བཀའ་རྒྱ་དང་འབྲེལ་ཏེ་ཅིག་ཕྱག་བྲིས་འདྲ་པོ་དེ་འདྲ་ཡོད་པ་ཡིན་ན་སྐུ་མདུན་གྱི་བཀའ་སློབ་དེ་བཏང་། བཀའ་རྒྱ་དེ་ཚོ་ཀློག་བྱས་པ་ཡིན་ན་ང་ཚོའི་གི་སློབ་ཕྲུག་གི་གྲངས་ཀ་དེ་མང་དུ་འགྲོ་གི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཡ་ཨ་འུ་ཚོ་ཡོད་པ་ཚོ་ད་ཨ་འུ་ཚོ་རེད་དེ། ས་གནས་ཁ་ཤས་དངོས་གནས་དཔེ་མི་སྲིད་ཀྱི་ད་གང་ལྟར་ཅིག་གནས་སྟངས་དེ་ཏོག་ཙམ་ཡག་པོ་ཡོད་ས་མ་རེད། དེ་འདྲས་ཅིག་བསམ་གྱི་འདུག་ལགས། དེ་ནས་ང་ཚོ་བར་དུ་དེ་ཅིག་ལས་རིམ་གསན་གཟིགས་གནང་མཁན་དེ་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། དང་པོ་དེ་ནིའུ་ཡོག་ནས་ཐོགས་མེད་ལགས་ཀྱིས་ཞལ་པར་གནང་གི་འདུག་ ཅིག་བཀའ་འདྲི་ཡིན་ན་སྙིང་བསྡུས་དང་ཨ་ནི་དགོངས་འཆར་ཡིན་ནའི་སྙིང་བསྡུས་བྱས་གསུང་ཡས་འབད་བརྩོན་གནང་རོགས་གནང་། ལགས་ལགས་སོ། བཀྲ་ཤིས་བདེ་ལེགས། ངས་འདི་ཞུ་ཡ་ཡིན། ད་ལྟ་གོང་དུ་མི་ནི་སོ་ཊ་ལ་ད་ལྟ་ཞུ་མཁན་ཁོང་གིས་བཀའ་མོལ་ཞིག་གནང་སོང་། དེ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རང་རེད། ང་ཚོ་ད་ལྟ་དེ་ག་རེ་ཟེར་དགོས་རེད། ངས་འདི་རེད་བསམ་གི་འདུག་ད་ངས་འདི་དགོངས་འཆར་འདྲ་བོ་ཞིག་ཡིན། ད་ལྟ་དེ་ང་ཚོ་དེ་ལ་ཕྱི་རྒྱལ་ནང་ནས་ཕོ་ཀ་སི་ཞེ་པོ་བྱས་ཞིག་འདུག་བ། དེ་བོད་ཡིག་འདི་ཟེར། ངས་འདི་རེད་བསམ་གི་འདུག་ད་ལྟ་ང་ཉེ་ཆར་རྒྱ་གར་ཕྱིན་པ་ཡིན། རྒྱ་གར་དེ་ད་དཔེར་ན་རྒྱུད་སྨད་གྲྭ་ཚང་གི་སློབ་གྲྭ་ཞིག་བཙུགས་འདུག་བ། དེ་གས་དེ་དཔེར་ན་འདི་འདྲའི་སློབ་གྲྭ་འདི་འདྲ་ཞིག་གི་ནང་ལ་དཔེར་ན་སེ་ར་བྱེས་པ་རེད། ད་ལྟ་རྒྱུད་སྨད་གྲྭ་ཚང་འདི་ཚོའི་ནང་ལ་དམིགས་བསལ་གྱི་ཨ་ནི་བོད་པའི་སློབ་གྲྭའི་གི་བོད་པའི་གཞོན་སྐྱེས་ཚོ་ལ་སློབ་སྦྱོང་སྤྲད་ཡག་གི་ནང་ཆོས་དང་བོད་ཡིག་གི་སློབ་སྦྱོང་སྤྲད་ཡག་དེ་འདྲ་བཙུགས་འདུག་བ། འདི་ཡིན་དུས་ངས་འདི་བསམ་དགོངས་འཆར་འདི་ཡིན། ད་ལྟ་ཕྱི་རྒྱལ་ནང་ལ་ཡོད་བསྡད་པའི་གི་ད་ལྟ་བོད་པའི་སྤུ་གུ་མང་པོ་ཅིག་ད་ལྟ་དབྱར་ཁའི་གུང་སེང་རིང་ག་ལ་ཡ་དེ་འགྲོ་སོང་འདི་འདྲ་ཞིག་བཏང་རྗེས་འདི་དངོས་གནས་ཅིག་སྤུ་གུ་50 60་དེ་འདྲ་རུག་རུག་བཟོས་བྱས་དེ་འདྲ་ཅིག་རྒྱ་གར་ལ་བཏང་ཐུབ་པ་ཡིན་ན། འདི་ཏན་ཏན་ཕ་གིའི་མིག་སྐྱོང་དང་ཕ་གིའི་ཡོང་ཡ་ངས་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གི་འདུག་བོད་ཡིག་སྦྱང་མཁན་ད་ཉིན་ཤར་ངས་ད་ཕ་གི་ངའི་བུ་འདི་ཕ་གིར་ཁྲིད་ནས་ཕ་གིར་བཞག་ཡོད། ལགས་སེ། འོ་དེ་འདྲའི་བཟོ་འདྲ་ཞིག་བྱས་ཐུབ་པ་ཡིན་ན་ངས་ཏན་ཏན་ཅིག་ང་ཚོ་རུག་རུག་བྱས་བྱས་ཨ་རིའི་ནང་དུ་ག་ས་ག་ནས་ཆུ་ཡོ་རོབ་ག་ས་ག་ནས་ང་ཚོ་བོད་སྤུ་གུ་མང་ཆེ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། དབྱར་ཁའི་གུང་སེང་དུས་ཚོད་བསྟུན་བྱས། འདི་ཅིག་ང་ཚོ་རྒྱ་གར་ལ་བཏང་ཐུབ་པ་ཡིན་ན་འདི་ངས་ཏན་ཏན་གནམ་གྲུ་འགྲོ་སོང་མ་རེད་བྱས་འགྲོ་གི་མི་འདུག་བ། འདི་ཡིན་དུས་ང་ལ་ཕ་གིར་ཅིག་བཏང་ཐུབ་པ་ཡིན་ན། ངས་འདི་དགེ་མཚན་ཞེ་པོ་ཅིག་ཡོང་ས་རེད་བསམ་གྱི་འདུག་འདི་རྣམ་པ་ཚོ་ཅིག་དགོངས་པ་བཞེས་གནང་དང་རེད་བ། ལགས་སེ། དེ་ནས་རྒན་དབང་རྒྱལ་ལགས་ངས་མུ་མཐུད་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་གི་ནུབ་ཕྱོགས་ནང་ལ་ཡ་བོད་མི་ཡོང་མཁན་གྱི་གྲངས་འབོར་དེ་ལོ་རེ་བཞིན་མང་དུ་འགྲོ་གི་ཡོད་རེད། མ་འོངས་པ་ལ་ཡིན་ནའི་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ལམ་ལྷོང་འགྲོ་མ་འགྲོ་ག་རེ་ཡིན་མིན་ནས་གང་ལྟར་མི་5000་དུ་བ་སླེབས་ཡས་ཀྱི་ལས་འཆར་དང་སོགས་གང་ལྟར་ཅིག་ནུབ་ཕྱོགས་ལ་ཡ་སུ་ཡོང་མཁན་གྱི་གྲངས་འབོར་དེ་མང་དུ་འགྲོ་གི་ཡོད་རེད་དེ། རྡ་རམ་ས་ལ་ནས་སུ་ནུབ་ཕྱོགས་ནང་ཡོད་པའི་བོད་མི་ཚོ་ལ་ཡ་ད་ཤེས་ཡོན་དང་དེ་འདྲའི་སྒང་ལ་ཡ་ད་ལྟ་ཁོང་ཚོ་ནས་ཤེས་རིག་ལས་ཁང་གི་ཐད་ཀར་ཅིག་འཛིན་སྐྱོང་གནང་ཡ་དེ་འདྲའི་ཐོག་ལ་ད་ལྟའི་ཆ་ལ་ཡ་ཅིག་འགྲོ་སྟངས་འགྲོ་ལུགས་འདི་ཡིན་ཟེར་གསལ་པོ་ག་གེ་ཡོད་མ་རེད། བྱས་ཙང་རྒན་ལགས་དགོངས་པ་ལ་ཡ་ད་མུ་མཐུད་ནས་གནས་སྟངས་འདི་ཡོང་པ་ཡིན་ན་མ་འོངས་པ་ལ་ཡ་ཅིག་བོད་ཕྲུག་ཚོ་ལ་ཡ་ཅིག་བོད་པའི་སྐད་ཡིག་དང་རིག་གནས་ཅིག་གནས་ཐུབ་ཡས་ལ་ཡ། དོན་གཅོད་ཁང་གི་ནང་ནས་ཅིག་ཕྱག་ལས་གནང་ཕྱོགས་ཡིན་ནའི་རེད། ད་ག་ནང་བཞིན་རྡ་རམ་ས་ལའི་གི་ཅིག་ནུབ་ཕྱོགས་ཀྱི་བོད་མི་ཚོ་ལ་གཟིགས་སྟངས་དང་དེ་ཚོའི་སྒང་ལ་འགྱུར་བ་ཅིག་དང་དགོངས་པ་གསར་པ་ཅིག་བཞེས་དགོས་ཡས་ཀྱི་ད་རིང་གི་དེ་གནད་འགག་རེ་གཟིགས་ཀྱི་འདུག་གས། ཨོ་འདི་ད་ལྟ་རྣམ་རྒྱལ་ལགས་གོང་དུ་ཞུས་པ་ནང་བཞིན་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཞེས་བྱས་ག་དུས་ནས་ངའི་བསམ་བློའི་ནང་སླེབས་བསྡད་ཀྱི་འདུག་སྔོན་མ་ཐེངས་གཅིག་ཟམ་གདོང་རིན་པོ་ཆེ་ས་གནས་ལ་ཕེབས་པའི་སྐབས་དེ་ལ་དེའི་སྐབས་དེ་ད་ག་རང་ཞུས་པ་ཡིན། ནུབ་ཕྱོགས་ལ་ཡོད་པའི་གི་བོད་པའི་སྤུ་གུ་ཚོས་གི་བོད་སྐད་སྦྱང་ཕྱོགས་ཀྱི་ཐོག་ལ་ཡ། ས་གནས་ལ་ཡོད་པའི་གི་སྒྲིག་འཛུགས་ལ་མ་བཞག་རོགས་བྱས། ཕ་མ་གཅིག་པོ་ལ་ཡ་མ་བཞག་རོགས་བྱས། དེ་ཚོ་གང་ག་མ་འོངས་པའི་གི་བོད་ཀྱི་སོན་རྩ་རེད། དེའི་ཐོག་ལ་ཡ་སོ་སོའི་སྐད་ཡིག་དེ་གལ་ཆེན་པོ་ད་ག་ཚོད་ཡིན་པ་དེ་ཚང་མས་མཁྱེན་གྱི་ཡོད་པ་ཡིན་ན་ཤེས་རིག་ལྷན་ཁང་དོན་གཅོད་བརྒྱུད་ནས་དེའི་ཐོག་ལ་ཡ་གང་ལྟར་འགན་འཁུར་མང་བཞེས་རོགས་བྱེད་ཟེར་བྱས་ངས་ག་དུས་ནས་སྔོན་མ་ནས་དེ་ཞུས་པ་ཡིན། ད་ལྟ་ཡིན་ནའི་མུ་མཐུད་ནས་ཞུ་གི་ཡོད། ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་རྣམ་རྒྱལ་ལགས་ང་དེ་གཅིག་ཞུ་སྙིང་འདོད་ཀྱི་འདུག་གལ་ཏེ་ས་གནས་གཅིག་གི་ནང་ལ་ཡ་བོད་པའི་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན། སློབ་གྲྭ་འདིའི་ནང་ལ་ཡ་བོད་ཀྱི་སྐད་ཡིག་དེ་སློབ་ཁྲིད་བྱེད་རྒྱུ་གི་དེ་འདྲས་ཀྱི་ཆ་རྐྱེན་དེ་འདྲས་ཡོད་རེད་ལོ། མི་ནི་ཨ་པོ་ལིས་གྲོང་ཁྱེར་སློབ་གྲྭའི་ནང་ལ་ཡ་སོ་མ་ལི། སི་པེ་ནིཤ། མང་། སློབ་གྲྭ་སོ་སོའི་ནང་ལ་ཡ་སྐད་ཡིག་བསླབ་རྒྱུ་གི་གོ་སྐབས་ཅིག་ཡོད་རེད། ལགས་སེ། སྐབས་གཅིག་ལ་ཡ་བལ་ཡུལ་ནས་མང་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་བྱས་ལབ་པའི་སྐབས་དེ་ལ་ངས་ཀྱི་འདི་ཞུས་བྱས་ང་ཚོས་ཀྱི་འཆར་གཞི་ཅིག་བཀོད་པའི་སྐབས་དེ་ལ་ཡ་དེ་ནི་བལ་ཡུལ་དེ་རླུང་རྟ་རྒྱུག་ཡོད་མ་རེད། ལགས་སེ། ད་དེ་འདྲའི་གི་གོ་སྐབས་དེ་འདྲ་ཡོད་རེད། ཡིན་ནའི་ད་ལྟ་ཡང་བསྐྱར་ནན་ཏན་ཞུ་རྒྱུ་ལ་ཡ། རྒྱ་གར་ནུབ་ཕྱོགས་ལ་ཡོད་པའི་བོད་པའི་སྤུ་གུ་ཚོ་གི་སྐད་ཡིག་གི་ཐོག་ལ་ཡ་ཤེས་རིག་ལྷན་ཁང་གི་འགན་ངེས་པར་དུ་བཞེས་དགོས་འདུག་ཞེས་བྱས་དེ་ཞུ་རྒྱུ་དེ་ངས་དཔེ་མི་སྲིད་ཤུགས་ཆེན་པོ་ཞུ་གི་ཡིན་ལོ། ལགས་སེ། དེ་ནས་ཆུང་ཚེ་རིང་ལགས། ད་ཆུང་ཚེ་རིང་ལགས་ཀྱི་རྩོམ་ཡིག་འདི་ནང་ལ་ཡ་བསླབ་གཞི་དང་ཨ་ནི་སློབ་ཁྲིད་བྱེད་ཕྱོགས་དང་དེ་འདྲའི་སྒང་ལ་དགོངས་འཆར་མང་པོ་གནང་ཤག་ད་བསླབ་གཞི་གཏན་འབེབས་བྱེད་ཕྱོགས་དང་དེ་འདྲའི་གོང་དུ་ད་ལྟ་དཔེར་ན་རྒན་དབང་རྒྱལ་ལགས་ཀྱིས་ཁོ་རང་ཚོ་ཉམས་མྱོང་དགོངས་འཆར་གསུངས་པ་རེད། ཅིག་མ་འོངས་པ་ལ་ཡ་དཔེར་ན་ཤེས་རིག་ལྷན་ཁང་ཡིན་ནའི་རེད། ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་གཞན་དག་གིས་དེའི་སྒང་ལ་དགོངས་པ་བཞེས་གནང་གི་ཡོད་ནའི་རེད། ཡང་མིན་ན་དེ་བ་ས་གནས་ཁག་གི་ནང་ལ་ཡ་ད་ཅིག་གི་སློབ་དེབ་དང་དེ་འདྲའི་གྲ་སྒྲིག་གནང་ཡའི་ལས་གཞི་ཅིག་འགོ་བཙུགས་བསྡད་ཡོད་རེད། བྱས་ཙང་དེ་སྐད་དེ་གང་ག་གཅིག་གྱུར་གྱི་བསླབ་གཞི་ཅིག་དང་ཨ་ནི་སློབ་དེབ་ཅིག་གཏན་འབེབས་ཡོང་ཡ་ལ་ཡ། ཅིག་ཤེས་རིག་ལྷན་ཁང་ནས་ག་རེ་གནང་དགོས་ཀྱི་དགོངས་ཀྱི་འདུག་ད་ག་ནང་བཞིན་ས་གནས་སོ་སོ་གི་ཅིག་དགེ་རྒན་ཚོ་ཡིན་ནའི་རེད། སྒྲིག་འཛུགས་རེད། ཨ་ནི་དོན་གཅོད་ཁང་ཚོ་དེ་ཚོའི་ངོས་ནས་གང་ལྟར་ཅིག་མཉམ་རུབ་ཀྱི་ལས་ཀ་འདྲ་པོ་ཅིག་གནང་དགོས་ཀྱི་ན་བསླབ་གཞི་འདི་གའི་གཏན་འབེབས་གཞི་རྩ་གང་གི་ཐོག་གནང་དགོས་དགོངས་ཀྱི་འདུག་ད་ང་རང་བསམ་པ་ད་ལྟའི་ཆ་ལ་ཡ་ད་ཅི་ད་ལྟ་བར་ལ་ཡ་འདི་གསལ་པོ་གཞུང་གི་ལམ་སྟོན་རུ་གསལ་པོ་མེད་བསྡད་པ་དེ། དཔེར་ན་ད་ལྟ་བར་ལ་ཤེས་རིག་ལས་ཁུངས་ཀྱི་འགན་དབང་དེ་མང་ཆེ་ཤོས་རྒྱ་གར་དང་བལ་ཡུལ་འབྲུག་འདི་གསུམ་ནང་ལ་ཡོད་བསྡད་པའི་གི་སློབ་གྲྭ་བོད་པའི་ཕྲུ་གུ་ཚོའི་ཤེས་ཡོན་ཐོག་ལ་ཡ་གཙོ་བོ་ད་དེའི་ཐོག་ལ་བསྡད་བསྡད་མ་གཏོགས། ད་ལྟ་ནུབ་ཕྱོགས་ལ་ཡ་ད་ལྟ་ཉེ་བའི་གི་ དུས་ཚོད་ནང་ལ་བོད་པའི་ཕྲུ་གུ་ད་ག་ཚོད་གྲངས་ཀ་འཕར་གྱི་ཡོད་པ་དང་། འདིའི་གནས་སྟངས་འདི་ཚབས་ཆེན་པོ་ཆགས་ཀྱི་ཡོད་པའི་གི་དེ་སྔོན་དཔག་རེད་མ་ཐུབ་པའི་བཟོ་འདྲ་ཞིག་ད་ལྟ་བར་དེ་ལ་འཆར་གཞི་གཏིང་ཟབ་པོ་བཏིང་ཡ་ལས་པའི་བཟོ་འདྲ་གཅིག་དེ་རེད་ཤག་ལགས་སོ། ཅུང་ཟད་ལ་དགོངས་འགལ་མེད་པ་ཅིག་དེ་དངོས་སུ། འདི་ད་ལྟ་འདིའི་ལན་འདི་བྱས་ལ་མུ་མཐུད་གནང་། དང་པོ་པོར་དེ་ང་ཚོ་རྡ་རམ་ས་ལ་ནས་སྐལ་བཟང་ཚེ་རིང་ལགས་ཞལ་པར་གནང་གི་འདུག་དེ་དྲི་བ་གཅིག་ལེན་གྱི་ཡིན། འདི་ནས་ཅུང་ཟད་ལ་མུ་མཐུད་གསུང་རོགས་གནང་། དགོངས་དག་ཡང་ང་ཚོ་ཁ་པར་དེ་དེ་ནས་ཡང་བརླག་འགྲོ་གི་འདུག་སྐལ་བཟང་ཚེ་རིང་ལགས་གསུང་རོགས་གནང་། ཅུང་ཟད་ལ་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ། ང་ཚོ་བོད་ཡིག་སྦྱང་དགོས་ན་སྤྱིར་བཏང་བོད་ཡིག་སྦྱང་ཡ་མང་པོ་ཡོད་རེད། དེ་དྲ་རྒྱ་ཐོག་ནས་ཡང་དེ་འདྲའི་བོད་ཡིག་སྦྱང་ཡ་དེ་འདྲ་ཡོད་ན་ཨ་ནི། དེ་ཚོ་གི་དྲ་རྒྱ་དེ་ཚོ་གི་ཁ་བྱང་ག་འདྲ་ག་འདྲ་ཡོད་ན་དེ་ཅིག་མ་ནང་གསལ་བཤད་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ཅུང་ཟད་ལ་དེ་ལན་དང་ད་གིན་མཉམ་དུ་མུ་མཐུད་ནས་གསུང་རོགས་གནང་། ད་ལྟ་བོད་ཡིག་སྦྱང་གནང་གི་ཡིན་པ་ཡིན་ན། ད་ལྟ་དྲ་རྒྱ་ཡག་ཤོས་ཅིག་འདི་སམ་བྷོ་ཊ། སམ་བྷོ་ཊ། www.sambhota.org། དེའི་ནང་ལ་གཞི་རིམ་དང་དམའ་རིམ་སྔོན་འགྲོ་ནས་བྱས་ནས་སློབ་དེབ་དེ་ཚོ་ཆ་ཚང་བཞག་ཡོད་རེད། ད་ད་ག་ནང་བཞིན་དེ་ཚོ་བརྙན་འཕྲིན་རང་ཐོག་ནས་སློབ་ཁྲིད་གནང་གི་ཡོད་རེད། བྱས་ཙང་འདི་ཉེ་དུས་གསར་པ་རེད། དེ་ནས་www་ཤེས་རིག.org། ད་ལྟ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་རེད། འདིའི་ནང་ལས་ད་ལྟ་གཞི་རིམ་གོང་མ་ཡན་གྱི་སློབ་དེབ་དང་། ད་དེ་མ་ཡིན་པའི་གི་སློབ་དེབ་ཞེ་དྲག་མང་པོ་ཡོད་རེད། དེ་ཚོའི་ཐོག་ལ་ཡ་ཐུགས་སྣང་གནང་ན། ད་དེ་མ་ཡིན་པ་མང་པོ་འདུག་སྟེ་ངས་འདི་ཞུ་གི་མེད། ད་དེ་ནས་ད་གིན་གོང་དུ་ཞུས་ཙམ་ལས་པ་དེ། དེ་ནས་ང་ཚོ་འདི་ག་སྙིང་བསྡུས་གསུང་རོགས་གནང་། འགན་དབང་ཐོག་ལ་ཡ། ལའོ་འདི་དོན་གཅོད་ལས་ཁུངས་ཁག་གི་འགན་དབང་ནང་ལས་དེ་འདྲ་འདི་ས་གནས་ཀྱི་སློབ་གྲྭ་དང་ས་གནས་ཀྱི་འདི་དུས་ཚོད་ལ་ཡ་ག་སོ་གཟིགས་རྟོག་གནང་དགོས་ཡ་དེ་ཞེ་དྲག་གསལ་པོ་མེད་པ་འདྲ། དེ་མེད་དུས་འདི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་སྒང་ལ་མར་ཕབ་བསྡད་པའི་བཟོ་འདྲ། བོད་རིགས་སྤྱི་མཐུན་ཚོགས་པའི་གི་ནུས་པའི་སྒོ་ནས་ལྟ་བའི་སྐབས་ལ་འདི་ད་བོད་པ་སྤྱི་ལ། ནུབ་ཕྱོགས་ཀྱི་བོད་པ་སྤྱི་ལ་ཁྱབ་པའི་གི་དེ་འདྲའི་སློབ་དེབ་གཏན་འབེབས་བྱེད་ཡ་གི་དེ་ནུས་པ་དེ་བོད་རིགས་སྤྱི་མཐུན་ཚོགས་པ་སུ་གཅིག་ལ་ཡོད་མ་རེད། ཁོང་ཚོ་ཚང་མ་མཉམ་དུ་འཛོམས་ནས་གཏན་འབེབས་བྱེད་ཡ་གི་དེ་གོ་སྐབས་དང་མཐུན་རྐྱེན་དེ་འདྲ་མི་འདུག་དེ་ཡིན་དུས་ད་ལྟ་དེ་རྩ་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་ལ་དགོངས་པ་བཞེས་གནང་གི་འདུག་ཤེས་རིག་ལས་ཁུངས་འཆར་གཞི་བཏིང་གནང་གི་འདུག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཤེས་རིག་ལས་ཁུངས་ངོས་ནས་ས་བོན་བསྒྲིགས། ས་གནས་སོ་སོའི་བསམ་འཆར་བསྡུས་ནས་དེ་སློབ་ཚན་གྱི་འཆར་གཞི་ཀ་རི་ཀུ་ལམ་འདྲ་བ་ན། སི་ལེ་བ་སི་ད་དབྱིན་ཇི་སྐད་ཞུས་པ་ཡིན་ན། དེ་འདྲས་ཅིག་བསྒྲིགས། ཨ་ནི་དེ་ནས་དེ་གཞིར་བཟུང་སློབ་དེབ་སྒྲིག་དགོས་ཀྱི་འདུག་དེ་ཡང་ཅིག་ས་གནས་ཚང་མ་ལ་གཅིག་གྱུར་ཡོང་ས་མ་རེད། དཔེར་ན་ཡུ་རོབ་ནང་ལ་ཏོག་ཙམ་མ་འདྲ་ཆགས་ས་རེད་བསམ་ས། ངས་བསམ་དེ་འདྲས་དྲན་གྱི་འདུག་དེ་འདྲས་ཀྱི་རིམ་པ་ཞིག་འགྲོ་ཐུབ་ན་ཡག་པོ་འདུག་ད་གཙོ་བོ་ཤེས་རིག་ལས་ཁུངས་ཀྱི་འགོ་ཁྲིད་ནས་ཨ་ནི་ས་གནས་ཀྱི་དགོངས་འཆར་བསྡུ་ཡ་དེ་གལ་ཆེན་པོ་རེད་ཤག་ལགས་སོ། ཅུང་ཟད་དགོངས་དག་དེ་བར་དེ་བལ་ཡུལ་ནས་ཆུ་བཟང་རིན་པོ་ཆེ་ལགས་ཀྱིས་ཞལ་པར་གནང་གི་འདུག་ཆུ་བཟང་རིན་པོ་ཆེ་གསུང་རོགས་གནང་། དགོངས་དག་ལོ་རྣམ་རྒྱལ་ལགས་སུ་དེ་ལས་ཨ་ནི་ངའི་བསམ་ཚུལ་ཞུ་ཡ་དེ་ད་རྩ་བའི་ད་ལྟ་ཉེ་ཆར་ལ་ད་ཨ་རི་དེ་བ་ཕྱིན་པ་ཡིན་ན་དེ་མ་ཁ་ཤས་ས་གནས་མང་པོ་ཞིག་འདུག་ཟེར་དུས་ད་ནས་ད་བོད་པའི་ཕྲུ་གུ་དེ་གལ་ཆེ་ཤོས་དེ་ཕ་མ་ཚོ་གི་རྒྱུན་ལྡན་ནས་ཨ་ནི་ཡ་ཕྲུ་གུ་ཚོ་ལ་ཡ་བོད་སྐད་སྤྱོད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་གི་ངའི་བུ་ཚོ་ཁ་སང་ཉེ་ཆར་ལ་ཆ་བཞག་ན་ངའི་ཕི་ལ་ཌེལ་ཕི་ཡ་དེ་བ་ཅིག་སླེབས་སོང་། དེ་བ་ཨ་ནི་བོད་མི་མང་པོ་ཞིག་ད་ལྟ་མི་ཚེ་དེ་ཡོད་པ་དེ་གས་དེ་སོ་སོ་ཕ་མ་ཚོའི་ངོས་ནས་ཕྲུ་གུ་ཚོ་ནི་རྒྱུན་ལྡན་ནས་བོད་སྐད་དང་བོད་པའི་གི་ཅིག་གོམས་གཤིས་ཞོགས་ཀས་ཅིག་ཞལ་འདོན་ཡང་སོགས་དེ་འདྲ་བསླབ་གནང་དུས་ཙམ་ནས་ཕྲུ་གུའི་ངོས་ནས་དེ་གས་དེ་ཡག་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་ནས་གལ་ཆེ་ཤོས་ཕ་མ་ཚོ་གི་ཨ་ནི་སོ་སོའི་བུ་ཕྲུག་ཚོ་ལ་ཡང་བོད་སྐད་སྤྱོད་ཡ་དང་ཨ་ནི་ད་ག་ལྷག་པར་དུ་ས་གནས་ནིའུ་ཡོག་འདྲ་པོ་ཡིན་པ་ཡིན་ན། ལགས་ལགས་སོ། ཚང་མ་ལ་ཕྱག་ལས་ཕེབས་པའི་ཕ་མ་ཚོ་གི་ཨ་ནི་སློབ་གྲྭའི་ཕྲུ་གུ་ཚོ་སློབ་གྲྭ་ནས་ཚུར་དུས་ཚོད་ཏག་ཏག་ལོག་མ་ལོག་དང་དེ་གས་ ལགས་སོ། ཐུགས་རྗེ་གནང་རིན་པོ་ཆེ། ལགས་སོ། ལགས་སོ། ཐུགས་རྗེ་གནང་རིན་པོ་ཆེ། ཨ་ནི་ང་ཚོ་དེ་ཞུ་མཚམས་བཞག་གི་ཡིན། ཨ་ནི་དེ་རིང་ང་ཚོ་ཅིག་བོད་ཡིག་སྐད་ཡིག་དང་རིག་གནས་ཉམས་ཞིབ་གནང་མཁན་ཆུང་ཚེ་རིང་ལགས་དང་ད་རེས་མི་ནི་སོ་ཊའི་རྒན་དབང་རྒྱལ་ལགས་གཉིས་ང་ཚོའི་ལས་རིམ་ལ་ཡར་ཕེབས་ནས་བགྲོ་གླེང་མཉམ་ཞུགས་གནང་བ་དེ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་ཞལ་པར་ཐོག་ནས་འབྲེལ་བ་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་འབྲས་སྤུངས་ཞོ་སྟོན་སྐབས་ལ་རྒྱ་ནག་གཞུང་གིས་དམག་མི་ཁྱོན་པོ་བཏང་ནས་ཨ་ནི་དམ་དྲག་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་བལ་ཡུལ་ནང་བསྐྱར་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ལས་རིམ་རྗེས་མ་ལ་མཇལ་ཡོང་། རྣམ་པ་ཚོས་ང་ཚོ་ཁ་པར་གནང་བ་དང་དེ་ཚོ་བརྙན་འཕྲིན་གཟིགས་པ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།